ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་། ཨ་ནི་ཡང་དེ་རིང་དེ་དང་ང་ཚོ་སྤྱི་ལོ་2024དེ་སྤྱི་ཟླ་2པའི་ཡང་དེ་དང་ཚོ་ཚེས་2ཉིན་དེ་ད་ཨི་ཟི་རལ་དང་ནི་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ག་འདྲ་འདྲ་བོ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་91དེ་ཅིག་གསན་ན་བསམས། དེ་བཞིན་དེ་མཉམ་དེ་རིང་དེ་དང་ང་ཚོ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གྱི་རྙོག་དྲ་དེ་གི་མཉམ་དུ་ཡང་ད་ལྟའི་ཆ་ལ་ཕེ་ཚང་ཚོ་ར་ཤི་ཡ་དང་ཨ་ནི་ཡང་ཡུཀ་རེན་གཉིས་ཀྱི་དེ་རིང་ག་ད་དམག་གི་གནས་སྟངས་ག་འདྲ་འདྲ་བོ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ཡང་ངས་དེ་རིང་ཐུང་ཐུང་ཅིག་བཤད་ན་བསམས། དེ་བཞིན་དེ་མཉམ་དེ་རིང་དེ་དང་ང་ཚོ་བརྙན་ཐུང་གི་ད་གནད་དོན་མཐའ་མ་དེ་གི་ནང་ལོགས་ཡང་ད་ལྟ་ང་ཚོ་ག་ཟེར་ན་དེ་ཨ་རི་དང་དེ་ད་དབྱིན་ཇི་ཨ་ནི་ཨོ་སི་ཁྲུ་ལི་ཡ་རེད་བ། འོ་ཁོང་ཚོ་གསུམ་ནས་དེ་རིང་ད་ང་ཚོ་བཙུགས་བཞག་རྒྱུ་དེ་རིང་ང་ཚོ་དམག་གི་ཚོགས་པ་དེ་ད་ཨ་ཀ་སི་ལབ་མཁན་དེ་རིང་ག་ད་ཅིག་ཚོགས་པ་ཅིག་འོ་ད་དེ་གི་ཚོགས་པ་དེ་ད་ད་ལྟའི་ཆ་ལ་ཏོག་ཙམ་ད་རྒྱ་ཆེ་རུ་བཏང་གི་ཡོད་པའི་བཟོ་འདྲ། ཡང་མིན་ད་དེ་གི་ཚོགས་པ་དེ་ནང་ལ་ཡང་ད་ལྟའི་ཆ་ལ་ད་ཚོགས་མི་གསར་བ་དེ་རང་ད་འཛུལ་བའི་ག་ད་འདོད་པ་ཡོད་དེ་ད་ཕའི་གནས་ཚུལ་ཞིག་ད་ལྟའི་ཆ་ལ་ཅིག་ཐོན་བསྡད་འདུག་འོ་དེ་འདྲ་སོང་ད་དེ་རིང་དེ་ད་ང་ཚོ་བརྙན་ཐུང་གི་གནད་དོན་མཐའ་མ་གི་ནང་ལ་ཨ་ནི་ཡང་དེའི་སྐོར་ལ་ཡང་ཐུང་ཐུང་ཅིག་བཤད་ན་བསམས། དེ་བཞིན་ད་ལྟའི་ཆ་ལ་ཕི་ཡ་དང་ཚོ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ག་འདྲ་འདྲ་བོ་ཞིག་ལ་འགྲོ་གི་འདུག་ལབ་མཁན་ང་ཚོ་ཕི་ཡ་ཅིག་ལྟ་ག་འགྲོ་བ་ཡིན། ཨ་ནི་ད་ག་ད་ད་ལྟའི་ཆ་ལ་ཕི་ཡ་དང་ཚོ་ཨ་ནི་ད་གྷ་ཟ་གི་གནས་སྟངས་དེ་དང་ཚོ་ནམ་རྒྱུན་ནང་ལྟར་ཙམ་ཞིག་མ་གཏོགས་ད་དེ་ལ་དེ་རིང་དམིགས་བསལ་ཡི་ད་དེ་རིང་ང་ཚོ་འགྱུར་བ་ཞིག་ཡོང་གི་ཡོད་ཟེར་བ། ཨ་ནི་དེ་གི་འགྱུར་བ་དང་ཏོག་ཙམ་གང་ཟག་ཡག་གི་ཕྱོགས་འདྲ་བོ་ཞིག་གང་ཟག་ད་ཕི་ཡ་ན་གང་ཟག་ད་ཡོང་བ་འདྲ་བོ་ད་གང་ཟག་ད་ད་ལྟའི་ཆ་ལ་ཞེ་པོ་ཞིག་གང་ཟག་ཁག་པོ་འདྲ་བོ་ཞིག་གང་ཟག་ཅིག་ཆགས་བསྡད་ཤག་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ཟག་ད་ལྟའི་ཆ་ལ་ཕི་ཡ་ན་ང་ཚོ་གྷ་ཟ་གི་གནས་སྟངས་དེ་ད་ད་རུང་ཡང་ག་ལ་གང་འཚམ་བས་དེ་ཞེད་སྣང་ཚ་བོ་ཞིག་གང་ན་ཡོད་པའི་བཟོ་འདྲ། ཡང་མིན་ན་ག་ལ་གང་འཚམ་བས་དེ་ད་ཛ་དྲག་པོ་ཞིག་གང་ན་ད་གནས་འདྲ་བོ་ཅིག་ཆགས་བསྡད་ཤག་ད་དེ་ཡང་དཔེར་ན་ད་དེ་ད་མདང་དགོང་དེ་ད་ང་ཚོ་སྤྱི་ཟླ་2པའི་ད་ཚེས་1གི་ཉིན་དེ་ལ་ད་ང་ཚོ་ཨི་ཟི་རལ་གྱི་དེ་རེད་ད་བདེ་སྲུང་བཀའ་བློན་གྱི་ངོས་ནས་དེ་རེད་ད་གང་ལྟར་ཕའི་སྐད་ཆ་གལ་ཆེ་བོ་ཞིག་ག་རེ་ལབ་ཡི་འདུག་ལབ་ན། ད་དེ་ད་མདང་དགོང་དེ་བ་རང་ད་ང་ཚོ་ག་རེ་ཟེར་དེ་ཨི་ཟི་རལ་གྱི་དམག་མི་ངོས་ནས་ཕའི་ད་ང་ཚོ་ད་གྷ་ཟ་གི་ལྷོ་ནང་ལ་ཡོད་རྒྱུ་དེ་རེད། གྷ་ཟ་གི་གྲོང་ཁྱེར་དེ་ད་ཁཱན་ཡུ་ནིས་ལབ་ཡིན་རེད་བ། འོ་ད་དེ་གི་གྲོང་ཁྱེར་དེ་གི་ནང་ལ་དེ་རེད་ད་ཧ་མ་སི་དེ་རེད་གང་ལྟར་ད་དམག་སྒར་གལ་ཆེ་བོ་ཞིག་རྦད་དེ་གང་ལྟར་ད་རྩ་མེད་བཟོས་ཡིན་མདོག་མདོག་ཡིན་ན་རེད། རྦད་དེ་གང་ལྟར་ད་རྦད་དེ་ཁ་ལོ་ད་གང་ལྟར་གཏོར་བཤིག་བཏང་ཡིན་ལབ་དེ་རེད། གང་ལྟར་ཕའི་གསལ་བསྒྲགས་གལ་ཆེ་བོ་ཞིག་གང་ལྟར་ཁོ་རང་གིས་ཅིག་བྱེད་བསྡད་འདུག་བ། ཨ་ནི་ད་དེ་རྩ་མེད་བཟོ་བ་ཙམ་མ་ཟད་ཨ་ནི་ད་གང་ལྟར་ད་ལྟ་གི་དུས་ཚོད་ལ་ཨ་ནི་ཨི་ཟི་རལ་གྱི་དམག་མི་ངོས་ནས་གང་ལྟར་ད་ཕའི་གྷ་ཟ་ལྷོ་གི་ནང་ལ་དེ་རེད་བཙན་འཛུལ་བྱེད་ཀྱི་བཟོ་འདྲ། ཡང་མིན་ན་གྷ་ཟ་ལྷོ་གི་ནང་ལ་དེ་རེད་ད་གང་ལྟར་ད་གཏོར་སྐྱོན་བཏང་ཡ་དེ་རེད་གང་ལྟར་ད་ཕའི་ཅིག་འཆར་གཞི་རེད་བ། འོ་ད་དེ་གི་འཆར་གཞི་དེ་གང་ལྟར་མུ་མཐུད་གང་ལྟར་ད་ལག་ལེན་བསྟར་གྱི་རེད་ལབ་ནས་དེ་རེད་གང་ལྟར་ཕའི་ཁོ་ཡི་ད་སྐད་ཆ་གི་བཟོ་འདྲ་ཡང་དེ་རེད་གང་ལྟར་ཕའི་གསལ་བསྒྲགས་བཟོ་འདྲ་གལ་ཆེ་བོ་ཞིག་གང་ལྟར་ཅིག་བྱས་ཤག་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ཨི་ཟི་རལ་གྱི་ནས་ད་གང་ལྟར་ཕའི་ནང་གཏོར་སྐྱོན་དང་ཨ་ནི་བཙན་འཛུལ་དེ་གང་ལྟར་ད་མུ་མཐུད་ཡིན་པ་དེ་གང་ལྟར་ད་གཏན་འཁེལ་རྒྱུ་རོ་ཞིག་གང་ལྟར་ཅིག་ཆགས་བསྡད་ཤག་ཨ་ནི་ད་དེ་གཏན་འཁེལ་དེ་གི་མཉམ་དུ་ད་ད་ལྟའི་ཆ་ལ་ཕའི་ང་ཚོ་གྷ་ཟ་རང་གི་གནས་སྟངས་ལ་ལྟ་ག་འགྲོ་བ་ནི་ད་ང་ཚོ་ག་རེ་ཟེར་དེ་ད་གྷ་ཟ་གི་ནང་ལ་ཡོད་རྒྱུ་དེ་རེད་ད་ང་ཚོ་པེ་ལི་སི་ཐན་གྱི་མི་མང་ཕལ་ཆེར་ད་ས་ཡ་2དང་ཚེག་23ཅིག་འདུག་བ། འོ་ད་དེའི་ནང་ནས་ཕལ་ཆེར་85%དེ་ད་གང་ལྟར་ད་ལྟ་དུས་ཚོད་ལ་ཕའི་ད་གྷ་ཟ་གི་ལྷོ་རང་ལ་ཡོད་རྒྱུ་དེ་རེད་ད་གང་ཚོ་ཕའི་དེ་ད་ལྟ་ར་ཧྥ་ལབ་མཁན་དེ་རེད་གང་ལྟར་ད་ས་ཁུལ་ཡང་དེ་རེད་ག་གྲོང་ཁྱེར་ཅིག་འདུག་བ། འོ་ད་དེ་གི་གྲོང་ཁྱེར་ནས་ཚང་མ་སླེབས་ཡོད་དེ་རེད་གང་ལྟར་ཕའི་གནས་ཚུལ་ཞིག་གང་ལྟར་ཅིག་ཐོན་འདུག་བ། ཨ་ནི་ད་དེ་ག་རེ་ཟེར་དེ་ད་ལྟ་པེ་ལི་སི་ཐན་གྱི་མི་མང་ད་གང་ལྟར་ད་ར་ཧྥ་ལབ་མཁན་གྱི་ས་ཁུལ་དེ་ནི་ད་གང་ལྟར་མར་ད་རྦད་དེ་འགྲོ་ས་མེད་རྒྱུ་རེད་གང་ལྟར་ཅིག་ཆགས་བསྡད་ཤག་རེད་བ། ཨ་ནི་ད་གལ་སྲིད་དེ་ནི་མར་འགྲོ་བྱུང་ན་ཨ་ནི་རྦད་དེ་ད་ས་མཚམས་བརྒལ་བྱས་ཨ་ནི་ཨི་ཇིབ་ཀྱི་ནང་ལ་འགྲོ་ཡ་མ་གཏོགས་ཨ་ནི་ད་གང་ལྟར་ས་ཆ་གཞན་པ་ཅིག་ལ་གང་ལྟར་ད་འགྲོ་ཡ་མེད་རྒྱུ་རེད་གང་ལྟར་ཅིག་ཆགས་བསྡད་ཤག་རེད། ཨོ་ཨ་ནི་ད་དེ་གི་མཉམ་དུ་གང་ལྟར་ད་དེ་ནི་མར་ག་གང་ལྟར་ཨི་ཇིབ་ནང་འགྲོ་ཡ་ནི་ཞེ་པོ་ཁག་པོ་ཆགས་བསྡད། ད་ག་རེ་ཟེར་གང་ལྟར་དེ་ད་ལྟ་དེ་ག་རེ་ཟེར་ཨི་ཇིབ་ངོས་ནས་གང་ལྟར་ཁོང་ཚོ་རྩ་བ་ཉིད་ནས་ཡང་ནང་ལོགས་ལ་འཛུལ་བཅུག་གི་མ་རེད། ད་སྤྱིར་བཏང་ད་ག་རེ་ཟེར་དེ་ད་ཁ་ཆེ་གི་རྒྱལ་ཁབ་དང་ཡང་མ་གང་ལྟར་ཨི་ཇིབ་དེ་ཚོ་ངོས་ནས་གང་ལྟར་ད་པེ་ལི་སི་ཐན་གྱི་མི་མང་ཆེད་དུ་ཅིག་བྱེད་ཀྱི་ཡོད་བཟོ་འདྲ། ཨ་ནི་པེ་ལི་སི་ཐན་གྱི་མི་མང་ལ་གདུང་སེམས་མཉམ་སྐྱེད་བྱེད་ཀྱི་ཡོད་དེ་རེད་ག་ཟེར་བས་ཁོང་ཚོས་ད་རྣམ་འགྱུར་དང་མང་པོ་ཞེ་པོ་ཞིག་བསྟན་གྱི་ཡོད་རེད། དེ་ད་ཡིན་ན་ཡང་ད་གང་ལྟར་ལག་ལེན་ཐོག་ནས་ད་ཁོང་ཚོས་དེ་སྒོ་ཕྱེ་གི་ཡོད་མ་རེད། ད་གང་ལྟར་ཕའི་དཀའ་ངལ་མོ་ག་རེ་མོ་གི་འཕྲད་ཡོད་ན་གང་ལྟར་ད་དེ་སྒོ་ཕྱེ་བ་ཡིན་ན་ཡང་ཨི་ཇིབ་ཁོ་རང་ལ་དཀའ་ངལ་འཕྲད་ཉེན་ཁ་ཡོད་རེད་བ། འོ་དེ་འདྲ་གི་གནས་སྟངས་ཤིག་འཕྲད་ནི་གང་ལྟར་ད་དེ་ནི་འགྲོ་ས་མེད་རྒྱུ་རོ་ཅིག་གང་ལྟར་ཅིག་ཆགས་བསྡད་ཤག་རེད་བ། འོ་དེ་འདྲ་གི་ད་གནད་འགག་ཅིག་འཕྲད་ནི་ཨ་ནི་ཨི་ཟི་རལ་གྱི་དམག་མི་ངོས་ནས་ད་གྷ་ཟ་ལྷོ་གི་ནང་ལ་བཙན་འཛུལ་དང་ད་གཏོར་བཤིག་དེ་ག་འདྲ་སེ་བཏང་ཡ་རེད། ད་རྡོག་རྡོག་བཤད་ན་གང་ལྟར་ཨི་ཟི་རལ་གྱི་དམིགས་ཡུལ་དེ་ཧ་མ་སི་གང་ལྟར་རྩ་མེད་བཟོ་ཡ་དང་ཨ་ནི་ཧ་མ་སི་ལབ་མཁན་དེ་རྦད་དེ་ད་གང་ལྟར་ད་ཚོགས་པ་ཁོ་རང་རྦད་དེ་གཏོར་བཤིག་བཏང་ཡ་དེ་རེད། གང་ལྟར་ཕའི་འཆར་གཞི་དང་དེ་རེད་དམིགས་ཡུལ་ཅིག་རེད་བ། འོ་ད་དེ་ཟིན་བྱས་ད་གྷ་ཟ་ལྷོ་ནང་ག་འདྲ་བཙན་འཛུལ་བྱེད་དགོས་རེད། རེད་བ། ད་དེ་ཡང་སྤྱིར་བཏང་ཁ་སང་ད་གྷ་ཟ་བྱང་ནང་ལ་བཙན་འཛུལ་བྱེད་སྐབས་སུ་ད་དེའི་སྐབས་སུ་ད་ང་ཚོ་ག་རེ་ཟེར་དེ་ཨི་ཟི་རལ་གྱི་ད་མི་མང་ག་ལ་གང་འཚམ་ཞིག་ད་གྷ་ཟ་གི་དཀྱིལ་མ་དང་ལྷོ་ནང་ལ་བྲོས་ས་འདྲ་བོ་ཡོད་པའི་བཟོ་འདྲ་བོ་ཅིག་གང་ལྟར་ཅིག་རེད་བ། ཨ་ནི་དེ་འདྲ་གི་དཀྱིལ་མ་ཅིག་ད་འདི་ཨི་ཟི་རལ་ངོས་ནས་དེ་རེད་ད་གྷ་ཟ་དཀྱིལ་མ་ནང་དེར་གཏོར་སྐྱོན་དང་བཙན་འཛུལ་བྱེད་སྐབས་སུ་ཨ་ནི་ད་པེ་ལི་སི་ཐན་གྱི་མི་མང་དེ་གྷ་ཟ་ལྷོ་ནང་ལ་ཡང་བྲོས་ས་ཡོད་དེ་རེད་ག་ད་ཕའི་གནས་སྟངས་ཅིག་ག་ད་ཆགས་དེ་རེད་བ། འོ་ད་དེ་འདྲ་དཀྱིལ་མ་ཅིག་ད་ད་ལྟའི་ཆར་གྷ་ཟ་ལྷོ་ཁོ་རང་ལ་བརྩིས་ར་ཡིན་ན་ད་འགྲོ་ས་མི་འདུག་བ། རེད་བ། འོ་དེ་འདྲ་ག་ད་ཕའི་གནས་སྟངས་ཅིག་འཕྲད་ནས་100%ག་ད་ཨི་ཟི་རལ་གྱིས་ནས་ད་དེ་འདྲ་བཙན་འཛུལ་བྱེད་སྟངས་ད་གཏོར་སྐྱོན་བཏང་དེ་ལ་ཕའི་ག་ལ་ད་འགྱུར་བ་འགྲོ་ཅིག་མ་གཏོང་ད་རུང་ཡང་ཕའི་ད་ལྟ་རང་ད་བྱེད་ཐུབ་ན་100%ག་ད་ཕའི་ནང་ལ་ད་ཞེ་པོ་ཅིག་ད་དཀའ་ངལ་ཤུགས་ཆེ་བོ་གནས་ཚུལ་ག་ད་ཛ་དྲག་པོ་ཡོང་བ་དེ་རེད་ག་ད་ཕའི་གནས་སྟངས་འདྲ་བོ་ཞིག་ག་ད་ཅིག་ཡོང་བསྡད་འདུག་ཨོ། ཨ་ནི་ད་དེ་ཡོང་གི་ཡོད་པའི་དེ་རེད། ག་ད་ཕེ་ང་ཚོ་རྟགས་མཚན་འདྲ་བོ་དེ་ཡང་ད་ལྟ་ཁ་སང་དུ་ང་ཚོ་ག་རེ་ཟེར་དེ་ད་ལྟ་རྒྱལ་སྤྱིའི་ཁྲིམས་ཁང་དེ་ངོས་ནས་ད་ཕེ་བསྟན་ཚར་སོང་། ད་དེ་ད་ལྟ་རྒྱལ་སྤྱིའི་ཁྲིམས་ཁང་དེ་ག་རེ་ལབ་སོང་ཟེར། ད་ད་ལྟ་གི་དུས་ཚོད་ལ་གང་ལྟར་ཕེ་ཨི་ཟི་རལ་ངོས་ནས་དེ་རེད་གཏོར་སྐྱོན་བཏང་། ད་གང་ལྟར་ཡང་མ་གང་ལྟར་དེ་བཙན་འཛུལ་བྱས་ཏེ་མཚམས་མ་བཞག་ན་རྒྱ་གང་ལྟར་དེ་གི་ཤུགས་ནི་གང་ལྟར་ད་ཨི་ཟི་རལ་ངོས་ནས་དེ་རེད། མི་རིགས་སྡེབ་གསོད་བཏང་ཡ་ག་ད་ལས་ཀ་དེ་ག་ད་བྱེད་ཀྱི་ཡོད་པའི་བཟོ་འདྲ། ཡང་མ་ནས་མི་རིགས་སྡེབ་གསོད་བཏང་ཡ་ག་ལ་དེ་ག་ད་རྒྱལ་སྤྱིའི་གི་ཁྲིམས་ཅིག་རེད་བ། འོ་ད་དེ་གི་ཁྲིམས་དེ་ག་ད་འགལ་ག་ད་ལས་ཀ་དེ་བྱེད་ག་ད་ཕལ་ཆེར་ད་ག་ད་དེ་འདྲ་གི་ཉེན་ཁ་ཞིག་འདུག་ཟེར། ད་ཕེ་ཁོ་ཚོས་ད་དེ་འདྲ་ཉེན་བརྡ་སོགས་ཤིག་ག་ད་ཅིག་བཏང་སོང་བ། འོ་དེ་ནང་དེ་ག་ད་ད་ལྟ་དེ་ལ་ཨི་ཟི་རལ་གི་ནས་ཏིས་ག་ད་འགྱུར་བ་ཞིག་མ་བཏང་ན་ད་དེ་ཞེ་པོ་ག་ད་ཁག་པོ་དང་ད་ཛ་དྲག་པོ་འདྲ་བོ་ཅིག་ག་ད་ཅིག་ཆགས་ད་ཤར། འོ་ད་ཡིན་ན་འགྱུར་བ་བཏང་གི་ཡོད་དམ་མེད་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ག་ད་ཅིག་ཆགས་ད་ཤར། འོ། ཨ་ནི་ད་དེ་མཉམ་དུ་ག་ད་ད་རྡོག་རྡོག་དེ་ག་ད་ད་ད་ལྟ་གི་དུས་ཚོད་ལ་ཨ་ནི་ཕེ་ད་གྷ་ཟ་གི་གནས་སྟངས་དེ་ད་རུང་ཡང་ཛ་དྲག་པོ། ཨ་ནི་ཡང་ད་རུང་ཡང་ཞེ་པོ་ཞེད་སྣང་ཚ་བོ་འདྲ་བོ་ཅིག་ཆགས་ཐལ་ཤར། ཨོ། དེ་བཞིན་ཨ་ནི་ད་དེ་མཉམ་དུ་ང་ཚོ་ཡང་དེ་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་ཚུལ་འདུག་ད་ང་ཚོ་དེ་ད་ལྟ་ཁ་སང་ཐོག་ང་ཚོ་ཁ་ས་ཕེ་ད་ཁ་ཆེ་གི་རྒྱལ་ཁབ་ད་ལྟ་ཇོར་ཌན་གྱི་ནང་ལ་ཡོད་རྒྱུ་དེ་རེད། ཨ་རི་གི་དམག་སྒར་ཞིག་ལ་ད་ལྟ་ཁ་ཆེ་གི་དམག་མི་ཚོགས་པ་ཡིན་ནས་དེ་ད་གཏོར་སྐྱོན་ར་བཏང་རྗེས་དེ་རེད། ཨ་རི་གི་དམག་མི་གསུམ་ཙམ་གྲོངས་འགྲོ། ཨ་ནི་ཨ་རི་གི་དམག་མི་ཕལ་ཆེར་ད་40་ཙམ་ད་རྨས་སྐྱོན་ཕོག་ཡོད་དེ་ག་ས་ད་གནས་ཚུལ་ཅིག་ཐོན་སོང་། ཨ་ནི་དེ་གི་གནས་ཚུལ་ཐོན་ཚར་རེད་རྗེས་ལ་ཨ་ནི་ཨ་རི་གི་ནས་ག་ས་ད་ཕ་ཁས་ལེན་དང་ག་ས་ད་དགྲ་ཤ་ཚ་སློག་དགོས་ཟེར་ག་ས་ཕའི་ཐག་གཅོད་ཚང་མ་ག་ས་ད་དེ་ཨ་རི་གཞུང་གི་ནས་བྱས་སོང་རེད། ག་ས་ད་བའི་ཌེན་གི་ནས་ག་ས་ཚང་མ་ཕའི་ག་ས་ད་གསལ་བསྒྲགས་འདྲ་བོ་ག་ས་ཅིག་བྱས་སོང་། ཨ་ནི་ད་དེ་ག་ད་ད་གསལ་བསྒྲགས་དེ་བྱས་ཡོད་ན་ག་ད་ད་དེ་གི་སྐབས་སུ་ཨ་ནི་ད་ཕའི་ཁས་ལེན་དེ་ག་འདྲ་སེ་སློག་གི་རེད་ཟེར་བ་ཡང་ག་ད་ད་དགྲ་ཤ་དེ་ག་འདྲ་སེ་སློག་གི་རེད་ལབ་ཉེ་དེ་ག་ལ་ཕའི་ད་དེ་ང་ཚོ་ག་ལོ་ད་གནས་ཚུལ་དེ་ཞེ་དྲག་གྲ་རྒྱས་པོ་སེ་གལ་ཡ་མ་ག་ས་དེ་སྐབས་སུ་ད་ཁོ་ཚོ་དེ་རེད་ཕའི་གྲ་རྒྱས་པོ་སེ་གལ་ཅིག་ལབ་ཡ་མ་རེད་བ། ད་ཡིན་ན་ག་ད་ད་ད་ལྟ་གི་དུས་ཚོད་ལ་ཨ་ནི་ཨ་རི་གི་ནས་ད་ཁས་ལེན་དེ་ག་འདྲ་སེ་སློག་གི་རེད་ཟེར་བ་ནི་ད་ཁས་ལེན་དེ་སུ་ལ་སློག་གི་རེད་ཟེར་བ་ནི་ད་ཁས་ལེན་དེ་སློག་ཡི་སྐབས་སུ་ཕའི་ནང་ལ་ད་གནས་ཚུལ་དེ་ཛ་དྲག་རེད་ག་འདྲ་འགྲོ་ཡོང་གི་རེད་ལབ་ཉེ་དེ་ག་ལ་ནི་ད་ད་མདང་དགོང་དང་ཚོ་དེ་ཨ་རི་གཞུང་གི་ནས་དེ་རེད་ག་ད་ད་གསལ་བསྒྲགས་ག་ད་གལ་ཆེ་བོ་ཞིག་ག་ད་ཅིག་བྱས་ཤར། ཨོ། ད་འདི་ག་རེ་བྱས་ས་ད་གང་ད་ད་ལས་ད་ད་ཨ་རི་གང་ད་ཁས་ལེན་སློག་པ་དེ་ཏིག་གང་ད་ཞེད་སྣང་ཚ་བོ་ཞིག་ཡོད་ལ། ད་གང་ད་ད་འདི་ཨ་རི་ད་ད་གང་ཚོ་ཁ་ས་ད་བདེ་སྲུང་བཀའ་བློན་ད་ད་ལོ་ཡིད་ཨོ་སིན་གང་ད་ཅིག་ལབ་ཡི་འདུག་བ། ད་གང་ད་ད་ལས་ཀྱི་ཁས་ལེན་དེ་གང་ད་དཔེ་ཏིག་ད་དཔེ་དེ་ཆུང་ཆུང་དེ་ར་མ་ཡིན་པ་ཏིག་ཞེད་སྣང་ཚ་བོ་དང་ཏིག་གང་ད་ད་དཔེ་དེ་ཁ་ལོ་ད་ཛ་དྲག་པོ་ཞིག་ཡོད་དེ་རེད། གང་ད་དཔེ་ཁོ་རང་གི་ད་གསལ་བསྒྲགས་ཅིག་གང་ད་ཅིག་བྱས་འདུག་ཨོ། ཨ་ནི་དེ་ཙམ་མ་ཡིན་པ་ད་ལས་ད་ད་ཁས་ལེན་སློག་ས་དེ་ཕལ་ཆེར་ད་ད་ཨི་རག་དང་ཨ་ནི་སི་རི་ཡའི་ནང་ལ་ད་ཁས་ལེན་སློག་གི་ཡིན་ལ། ད་དུང་དེ་གི་ཤུགས་ལ་ད་ད་ཕེ་ཡན་ད་ཨི་རག་དང་ཨ་ནི་ད་ད་སི་རི་ཡའི་ནང་ལ་ཡོད་རྒྱུ་དེར་ད་ང་ཚོ་ཁ་ཆེ་གི་དམག་མི་ཚོགས་པ་འདུག་བ། འོ་དེ་ཚོ་ལ་འདིར་ཅིག་ཨ་ནི་གང་ད་ཁས་ལེན་དེ་སློག་གི་ཡིན་ལ། ཨོ། ཨ་ནི་ད་དེ་གི་མཉམ་དུ་ད་ཨི་རན་གི་ད་ས་མཚམས་དེ་བརྒལ་ནས་ཡིན་ན་རེད། གང་ད་ཨི་རན་གི་རྒྱལ་ཁབ་ནང་ལ་ད་ལས་ག་ད་ད་གཏོར་ཡས་དེ་གལ་ཡིན་པའི་ད་ཕེ་ཁོང་ཚོ་ཁྱབ་བསྒྲགས་གལ་བྱས་མི་འདུག་བ། འོ་དེ་གི་ཤུགས་ལ་གང་ད་ད་ཨི་རན་ལ་གལ་གཏོར་ཡས་གལ་མ་རེད་ཤག་ཨོ། ད་ཡིན་ན་ག་ད་ཨི་རན་གྱི་ས་མཚམས་ནང་ལ་བརྒལ་ནས་ག་ད་གཏོར་ཡས་མ་ཡིན་པ་ཡིན་ན་ཡང་ག་ད་ང་ཚོ་ཁ་ས་ན་དེ་ཨི་རན་གྱི་ད་དེ་རིང་ང་ཚོ་དེ་ད་དམག་མི་ཚོགས་པ་གཞན་ན་ཚོ་དང་ཚོ་ཨི་རན་གསར་བརྗེ་གི་དམག་མི་རེད་བ། འོ་ད་དེ་གི་གསར་བརྗེ་གི་དམག་མི་དེ་ག་ད་ད་དམག་དཔོན་གྱི་བཟོ་འདྲ་ཡང་མ་དེ་གི་དམག་མི་མང་པོ་ཞེ་པོ་ཅིག་ད་ད་ང་ཚོ་ཨི་རག་དང་ད་སི་རི་ཡའི་ནང་ལ་ག་ད་ག་ལ་གང་འཚམ་ཅིག་འདུག་བ། ཨ་ནི་དེ་ཙམ་མ་ཡིན་པ་ད་ད་ཨི་རག་དང་ད་སི་རི་ཡའི་ནང་ལ་དེ་རེད་ད་ཨི་རན་གྱི་དང་དེ་རེད་ག་ད་ད་མཚོན་ཆ་གི་བཟོ་འདྲ་ག་ལ་གང་འཚམ་ད་མང་པོ་ཞིག་འདུག་བ། འོ་དེ་ཚོ་ལ་ག་ད་ད་འདིར་ཅིག་ག་ད་ད་གཏོར་གི་ཡིན་ལ་ནི་དེ་རེད་ག་ད་ད་ཕེ་གསལ་བསྒྲགས་རེད་ཟེར། ད་ང་ཚོ་ག་རེ་ཟ་དེ། ཨ་རིའི་གཞུང་དང་ད་ཨ་རིའི་དེར་བདེ་སྲུང་བཀའ་བློན་ད་ལོ་ཡིད་ཨོ་སིན་གྱི་དེར་མ་ད་བྱེད་རོགས་ཅིག་ཆགས་བསྡད་ཤག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ད་ད་ད་ལས་ཨ་རིའི་གང་ད་ད་ཏིག་གང་ཚོ་ག་རེ་ཟ་ཁས་ལེན་དེ་ག་ལ་གང་འཚམ་ཞེད་སྣང་ཚ་བོ་ཞིག་ཡོད་དེར་གང་ད་ད་ཕེ་ད་དེ་གང་ད་ཅིག་བཏང་གི་འདུག་བ། ད་ཡིན་ན་ག་ཚོད་ཞེད་སྣང་ཚ་བོ་ཡོད་མེད་དེ་ད་ང་ཚོ་གཅིག་ཅན་དེ་རིང་དགོང་དག་ཡོང་སྲིད་རེད་མ་ན་ད་སང་ཉིན་ནང་སུ་གང་ད་ད་ལྟ་ཡི་རོགས་ཅིག་ཆགས་བསྡད་ཤག་ཨོ། ཨ་ནི་ད་དེ་མཉམ་གཅིག་དང་ད་ལས་དེ་ད་ང་ཚོ་ཨ་རིའི་དེ་རེད་ད་ང་ཚོ་ག་རེ་ཟ་དེ། ཁས་ལེན་དང་ད་ལྟ་དེ་གཏོར་སྐྱོན་དང་ཏིག་ད་ཞེད་སྣང་ཚ་བོ་ཞིག་མ་ཡིན་ན་དེ་ཏིག་ད་ཁྱད་མཚར་པོ་ཆགས་སོང་། ད་དེ་ག་རེ་ཟེར་ན་ད་ལས་ད་ད་ཨ་རི་གི་གཅིག་བྱེད་ཀྱིན་ལབ་ཉེ་དེ་ག་ལ་དཔེ་དེ་གསལ་བསྒྲགས་ཁོ་རང་དཔེ་དེ་ཐེངས་མ་བཞི་ལྔ་དེར་བྱས་ཚར་སོང་། ད་དེ་ཡང་དཔེར་ན་དང་པོ་དེ་ལ་ཁས་ལེན་སློག་གི་ཡིན་གསལ་བསྒྲགས་གཅིག་བྱས་རོ། ཨ་ནི་ད་དེ་གི་རྗེས་ལ་ཨ་ནི་ཁས་ལེན་སློག་ཡ་དེ་ག་ལ་དཔེ་གྲོས་བསྡུར་ཞེ་པོ་བྱེད་ཀྱི་ཡོད་དེ་ག་ལ་དཔེ་གསལ་བསྒྲགས་གཅིག་བྱས་རོ། ཨ་ནི་དེ་གི་རྗེས་ནི་ད་ཁས་ལེན་སློག་པ་དེ་ད་གཏན་འཁེལ་ཡིན་དེ་རེད་གི་གསལ་བསྒྲགས་གཅིག་བྱས་རོ། ཨ་ནི་ད་དེ་གི་རྗེས་ནས་ད་མདང་དགོང་དེ་ད་ཁས་ལེན་ག་འདྲ་སེ་སློག་གི་ཡིན་ལབ་ཉེ་ག་ལ་ད་ཁོང་ཚོ་གསལ་བསྒྲགས་བྱས་རོ། འོ་ད་གང་ད་གསལ་བསྒྲགས་ཐེངས་མ་གསུམ་བཞི་གང་ད་ཅིག་བྱས་སོང་རོ། འོ་དེ་གི་ཤུགས་ནི་ད་དེ་ཚོ་དཔེ་དེ་ད་གལ་ཆེ་བོ་ཞིག་དང་དེ་གང་ད་ཛ་དྲག་པོ་ཡིན་པའི་དེ་གང་ད་དཔེ་རྣམ་འགྱུར་དེ་གང་ད་ཞེ་བོ་ཞིག་གང་ད་བསྟན་སོང་བ། འོ་དེ་འདྲ་འཕྲད་ནི་ཨ་ནི་དེ་ཡང་དཔེ་དེ་ཆུང་ཆུང་འགྲོ་དང་གང་ད་དཔེ་ད་ཐབས་སྐྱོ་རོ་ཞིག་དང་ཨ་ནི་དེ་དེ་ཚང་ད་ཏག་ཏག་མ་སྐྱེས་ན་ཅིག་ད་མ་དེ་ཉན་རོ་ཞིག་གང་ད་ཅིག་བྱས་འདུག་རོ། ད་གང་ལྟར་ག་འདྲ་རོ་ཞིག་ད་ད་ཨ་རི་ཁོ་རང་ག་ད་ལྟ་ཡ་རོ་ཞིག་ཆགས་ད་ཤར་རོ། འོ། ཨ་ནི་ད་དེའི་མཉམ་དུ་ག་ད་ག་རེ་ཟེར་ན་དེ། ད་ངའི་བརྙན་ཐུང་གཟིགས་མཁན་མང་པོ་ཞེ་བོ་ཞིག་ནས་ད་ཕའི་བསམ་ཚུལ་གྱི་ཟུར་བ་ཡིན་ན་རེད་དེ་ཁོང་ཚོས་ཕའི་ད་དེ་ང་ཚོ་གླེང་སློང་ཞིག་ག་རེ་ཡོང་གི་འདུག་ལབ་ན་ད་ག་རེ་ཟེར་དེ། ད་ད་ལས་དེ་ད་ཨ་རི་གི་ནས་དེ་རེད་ད་ཨི་རན་གྱི་ནང་ལ་ཅིག་གཏོར་མ་ཐུབ་པ་ཡིན་ན་ཨ་ནི་དེ་ཕའི་དེ་ཨ་རི་གི་ཞབས་འདེགས་བཞག་ག་ར་ཏོག་ཏོག་ཡིན་ན་རེད་ཡང་མིན་ན་ག་ད་ཨ་རི་གི་མ་བྱིན་པ་རེད་ལབ་ནི་དེ་རེད་ག་ད་ཕའི་བསམ་ཚུལ་ཞེ་བོ་ཞིག་མང་པོ་ཞེ་བོ་ཞིག་ག་ད་ཅིག་སླེབས་འདུག་ཨོ། ད་ཡིན་ན་འདི་གི་བསམ་ཚུལ་དང་ད་སླེབས་པ་ནང་ད་གི་དེ་འདྲ་རང་ད་གས་མ་རེད། དོ་ཤེས་ན་ག་ད་ཨ་རི་གི་མ་བྱིན་པ་རོ་དང་ཡང་མ་ན་ག་ད་ཨ་རི་གི་དེ་བྱེད་མ་ཐུབ་ད་ད་གས་མ་རེད། ད་འདི་ག་རེ་ཟེར་ན། ཨ་རི་གིས་གཅིག་བྱེད་ཐུབ་ཀྱི་ཡོད་པའི་བཟོ་འདྲ། ཨ་རི་དེ་འཇོན་གྱི་ཡོད་ན་པའི་ཚང་མ་ཐེབས་ཐེབས་དེ་ར་བྱས་ན་འགྲིག་གི་ཡོད་མ་རེད། ད་འདི་ག་རེ་ཟེར་ན་ཨ་རི་འདྲ་བོ་ཆ་བཞག་ན་སྤྱིར་བཏང་རྦད་དེ་ཡག་ཤོས་དེ་དང་གལ་དེ་ག་ལབ་ད་རྦད་དེ་ནོར་འཁྲུལ་མེད་རྒྱུ་ད་གལ་མ་རེད། དེ་ཡིན་ན་ད་ལྟ་འདི་ལ་ཏིག་ཙམ་ད་འཛམ་གླིང་འགོ་ཁྲིད་མཁན་འདྲ་བོ་ཞིག་རེད་བ། ད་གང་ལྟར་རྦད་དེ་ད་ག་ད་ག་ལབ་ད་ང་ཚོ་སྡུག་པ་ཁྲིད་ནས་གང་ལྟར་ད་ཡག་ཤོས་འདྲ་བོ་ཞིག་ག་ན་ཨ་རི་དེ་ཆགས་དེ་རེད་བ། འོ་དེ་འདྲའི་སྐབས་སུ་དེའི་རྒྱལ་ཁབ་དང་མཐའ་མ་ཐེབས་ཐེབས་ཚང་མ་བྱེད་དེ་ཡོང་ན་ཨ་ནི་ཏག་ཏག་སྐད་བསྡད་ཀྱི་མི་འདུག་བ། རེད་བ། ད་དེ་དཔེར་ན་དེ་ང་ཚོ་ག་རེ་ཟེར་དེ་ད་ལས་དེ་ད་ཨ་རི་གི་དམག་མི་གསུམ་བསད་པ་དེ་བཞིན་ལམ་སང་ཨི་རན་ལ་གཏོར་སྐྱོན་དང་ཨི་རན་ལ་འདྲ་མ་འདྲ་ཆགས་ན་ནི་དེ་གི་ཁྲིད་ནས་ཕར་ཁ་ཆེ་རྒྱལ་ཁབ་དག་རང་ཡང་དམག་ཕྱོགས་དེར་ལངས་ཡོད་ན་ཨ་ནི་དེ་སུ་གང་ཅི་ལ་ཁེ་བཟང་མི་འདུག་བ། ད་དང་པོ་དེ་ལ་ཨ་རི་ཁོ་རང་ལ་གྱོང་ཞེ་པོ་ཅིག་རེད་བ། ཨ་ནི་དེ་ལས་གལ་ཆེ་དེ་ཨ་ནི་ཁ་ཆེ་གི་ས་ཁུལ་རྒྱལ་ཁབ་ཚོར་ག་ཚོད་དཀའ་ངལ་འཕྲད་རེད་བ། ཨ་ནི་ཁ་ཆེ་གི་ས་ཁུལ་ཙམ་མ་ཡིན་པ་འཛམ་གླིང་ཚང་མ་ལ་དེ་དཀའ་ངལ་འཕྲད་ཡོད། ད་དེ་དཀའ་ངལ་ག་རེ་འཕྲད་ཟེར་ན་ད་དང་པོ་དེ་ལ་ང་ཚོ་ཚང་མ་ཕར་ཚུར་མོ་ཊ་ལ་འགྲོ་ཡི་ཡོད་རེད་བ། ང་ཚོ་ཚང་མ་མོ་ཊ་བཏང་ང་ཚོ་ཚང་མ་སྦག་སྦག་བཏང་ཡོད་རེད་བ། འོ་ད་དེའི་སྐབས་སུ་སྣུམ་རིན་ཚང་མ་100%འཕར་གྱི་རེད་བ། སྣུམ་རིན་ཙམ་མ་ཡིན་པ་ང་ཚོ་ཚང་མ་གེ་སི་བེད་སྤྱོད་བྱེད་ཡོད་རེད། ང་ཚོ་ཚང་མ་ཁ་ལག་བཟོས་རེད་བ། འོ་དེའི་སྐབས་སུ་གེ་སི་གི་ཁ་ལོ་ད་ང་ཚོ་གོང་ཚད་ཚང་མ་100%ནས་འཕར་རེད། ད་གཏན་འཁེལ་ཚར། དེ་ཁ་སང་ང་ཚོ་ད་གེ་སི་དང་སྣུམ་གྱི་ད་ཁ་ལོ་ད་ང་ཚོ་དེ་རེད་ཡོང་ས་ད་ཡིན་ན་ཡང་མིན་ན་ཁོ་དེ་རིགས་པ་མང་ཤོས་དེ་ད་ང་ཚོ་ཁ་ཆེ་གི་ལུང་པ་ནས་ཅིག་སླེབས་ཀྱི་ཡོད་བ། ཨ་ནི་དེ་ཙམ་མ་ཡིན་པ་ཨ་ནི་དེ་འགྲོ་ས་གི་ལམ་པ་གལ་ཆེ་མང་པོ་ཤོས་དེ་ད་ང་ཚོ་ཁ་ཆེ་རྒྱལ་ཁབ་དང་ལ་ཡོད། དཔེར་ན་ད་ང་ཚོ་འདི་ཁ་ས་ཧུ་ཐི་གི་དེ་བཀག་ད་ས་ཡི་མཚོ་དམར་པོ་ཞིག་རེད། ཨ་ནི་དེ་ད་ང་ཚོ་ཚུར་ཕྱོགས་དང་ད་ཨི་རན་དང་ད་ང་ཚོ་ཁ་ས་དེ་དུ་བའི་ཁོ་ཚོ་འགྲམ་དུ་ད་ཡི་རྒྱུ་དེ་ད་ང་ཚོ་Straits of Hormuz ལབ་ཀྱི་འདུག་ཨེ་ཁའི་ལམ་པ་ཧང་སང་གལ་ཆེ་ར། ཨ་ནི་དེ་ཚོ་ཅིག་བཀག་ཚར་བ་ན་འཛམ་གླིང་རྒྱལ་སྤྱི་གི་ཚོང་ལ་དེ་དོ་ཕོག་ཐེབས་དེ་འདྲ་ག་ཚོད་གནད་འགག་ཆགས་རེད་བ། འོ་དེ་འདྲའི་སྐབས་སུ་ཨ་ནི་ཨ་རི་ཐེབས་ཐེབས་བྱེད་ཐུབ་ན་ཏག་ཏག་དེ་མ་རེད་བ། འོ་དེ་འདྲ་དེ་འདྲ་ཞིག་བྱས་ཡང་མཚམས་མཚམས་ཅིག་འཇོན་གྱི་ཡོད་ས་ཅིག་བྱེད་ཡོད་ན་དེ་དེ་ཕྱིར་འཐེན་བྱེད་འོས་རེད་བ། ཨ་ནི་དེ་ཕྱིར་འཐེན་མ་བྱས་པ་དེ་ཁ་ལོ་ད་ང་ཚོ་བས་དེ་འདྲ་མ་འདྲ་ཚང་མ་བྱེད་ཐུབ་ན་ཨ་ནི་དེ་གི་ད་འགན་མ་ཁུར་སོ་ར་ཡང་ག་ད་དེ་ག་ད་ཚང་མ་ལ་དོ་ཕོག་ག་ད་སྤྲད་རེད་བ། འོ་དེ་རིང་གནད་འགག་སྤྲད་ཡང་དེ་ད་མདང་དགོང་དུ་ཨ་རི་གི་ནས་ཡང་ཨི་རན་ལ་ཕར་ཅིག་བྱེད་མ་ཐུབ་དོ་ཡང་བས་དེ་མ་འཇོན་པའི་དེ་རིང་གནད་འགག་ད་གལ་མ་རེད་རོ། ད་དེ་ཡང་དཔེར་ན་ཆ་བཞག་ན་ད་ད་ལས་དེ་ད་ཨ་རི་གི་དམག་མི་གསུམ་དེ་གྲོངས་པ་ད་སྤྱིར་བཏང་ང་ཚོ་བསམ་བློ་གཏོང་ན་དེ་ཞེ་པོ་ཧང་སང་ཡ་མ་རེད་བ། དེ་བས་དེ་ཞེ་པོ་ཅིག་བས་དེ་ཛ་དྲག་པོ་དང་དེ་ལ་བས་དེ་ཁས་ལེན་ཞེ་པོ་ཅིག་བློ་གི་ན་དེ་རེད་བྱེད་གལ་སྲིད་ད་གལ་ཡ་མ་རེད་བ། ད་ཅི་ག་ལ་ད་ཡིན་སྤྱིར་བཏང་ག་ལ་ད་ང་ཨ་རི་ཁོ་རང་ཞེ་པོ་སྟོབས་ཆེ་བ་དང་དེ་འདྲ་གི་གནད་འགག་ཞིག་ཁྲིད་ནས་ག་དེ་ད་འཛམ་གླིང་རྒྱལ་སྤྱི་གི་ད་དེ་ཁས་ལེན་ད་བྱེད་ཡོད་རེད། ད་ག་ལ་ཟེར་ན་ཨ་རི་ཁས་ལེན་བློ་དགོས་རེད་ཅིག་མ་བྱས་ན་འགྲིག་གི་ཡ་མ་ན་ཉེ་དེ་ད་ཁོ་རྒྱལ་སྤྱི་གི་ད་ཁོ་ཁས་ལེན་ད་བྱེད་ཀྱི་ཡར་འདི་ན་ད་ངའི་གནས་ཚུལ་དེ་ཧང་སང་ཡ་གལ་མ་རེད་བ། ད་དཔེར་ན་ད་ཁ་སང་དང་ཚོ་དེ་ཨ་རི་གི་མཚོ་དམག་ངོས་ནས་ཧུ་ཐི་གི་དམག་མི་10ཙམ་དེ་ར་བསད་རེད་བ། ཨ་ནི་དེ་ཙམ་མ་ཡིན་པ་ད་ཁ་ས་དེ་ཨི་རན་གི་དེ་ར་མཐོ་རིམ་གི་དམག་དཔོན། ཨ་ནི་ད་ལྟ་ང་ཚོ་དེ་ཧེ་སི་བོ་ལ་གི་མཐོ་རིམ་གི་དམག་དཔོན། ཧ་མ་སི་གི་མཐོ་རིམ་དམག་དཔོན་ད་མང་པོ་ཞེ་པོ་ཅིག་གང་ལྟར་ཁ་སང་ད་པ་དེ་ད་མུ་མཐུད་མུ་མཐུད་བསད་སོང་རེད་བ། འོ་དེ་ཚོ་བསད་ཡི་སྐབས་སུ་ཨ་ནི་ཁོང་ཚོ་ཞེ་པོ་ཅིག་བྱེད་མི་འདུག་བ། པ་དེ་ད་སྤྱིར་བཏང་ཁོ་གཅིག་པ་རོ་ག་ད་ཁས་ལེན་ལོག་ན་ཚང་མ་ཁས་ལེན་ལོག་གི་རེད་བ། འོ་དེ་འདྲ་སོང་ཙང་ད་ལས་ཨ་རི་གི་དམག་མི་གསུམ་དེ་ཤི་ཅིག་པ་དེ་ཞེ་པོ་ད་བྱེད་ཀྱི་དེར་གནད་འགག་གལ་ཡ་མ་རེད་བ། འོ་དེ་འདྲ་ད་གང་ལྟར་ཕའི་རྒྱུ་མཚན་དང་དེ་འདྲ་གང་ལྟར་ཕའི་ང་ཚོ་ད་ཁ་ལོ་གནད་འགག་མང་པོ་ཞེ་པོ་ཅིག་ལ་བརྟེན་བྱས་ཨ་ནི་ད་ལས་དེ་འདྲ་ཨ་རི་གི་ཅིག་ཞེད་སྣང་ཚ་པོ་བྱེད་ཀྱི་ཡོད་སོ་ར་པ་དེ་ཞེ་པོ་ཅིག་པ་དེ་ད་ཁ་ལོ་ད་ཧང་སང་གི་ད་བྱེད་ཀྱི་དེ་འདྲ་གནད་འགག་གལ་ཡ་མ་རེད་བ། འོ་དེ་འདྲའི་སྐབས་སུ་ད་དེ་འདྲ་ཨ་རི་གི་ད་ལས་དེ་འདྲ་ཕ་ད་ཁ་ཆེ་ལུང་པ་ན་གཏོར་སྐྱོན་བཏང་ང་ཚོ་ཡང་དེ་ཁོ་ཚད་དང་མཐུན་པ་བྱས་ན་ཁོ་ཡང་མ་འགྲིག་གི་ཟེར་གལ་ཡ་མ་རེད། ད་དེ་ཡང་དཔེར་ན་ད་དང་པོ་ད་ང་ཚོ་ད་ཨ་རི་ད་བདེ་སྲུང་བཀའ་བློན་ལོ་ཡིད་ཨོ་སིན་ཡིན་ན་ད་ལ་ཡ་ད་ག་ན་ལ་ཡ་ད་ཁ་སང་ད་ད་ལས་ད་ཨ་རི་གི་ཁས་ལེན་དང་དེར་གཏོར་སྐྱོན་དང་ད་པ་དེ་ཞེད་སྣང་ཚ་པོ་ཞིག་ཡོད་ན་ད་དེ་གི་ཤུགས་ནས་ག་ད་ཨ་རི་གི་ཡང་པ་དེ་ཁ་ས་དེ་ད་ཁ་ཆེ་གི་ས་ཁུལ་དང་དེར་དམག་དེར་རྒྱག་ག་ཡི་ད་དེ་པ་དེར་རྩ་བ་ཉིད་ནས་མེད་ཟེར་བ་ནི་དེ་ལས་གལ་ཆེ་དེ་ག་ད་ཨི་རན་མཉམ་དུ་ཐད་ཀར་དེ་ག་ད་དམག་རྒྱག་ག་དེ་པ་དེར་མེད་ཟེར་ག་ད་ཕལ་ཅིག་ལ་ཤར་བ། འོ་དེ་ཚོ་ཚང་མ་ག་ད་དེ་ཤར། ཁ་ལོ་ད་ང་ཚོ་ག་ད་ད་ཕལ་ཅིག་བྱེད་ཀྱི་ཡོད་ན་ག་ད་ད་དེ་གི་ཁྲོད་ནས་ག་ད་ད་དཀའ་ངལ་དེ་ཤུགས་ཆེ་རུ་མ་འགྲོ་ག་ད་ད་དེ་ཆ་ཚང་མ་ཡི་དེར་ག་ད་ད་ཕལ་ཐབས་ཤེས་ཅིག་བྱེད་ར་འོ་ཅིག་ཆགས་ད་ཤོར། འོ་དེ་ར་དང་ད་གང་ད་ད་ཨ་རི་གི་ནས་ད་གང་ད་ཕལ་གཏོར་སྐྱོན་བཏང་ང་ད་གང་ད་ཕིན་ལ་ད་ཁས་ལེན་ལ་འོ་ད་གང་ད་ད་ག་ལ་གང་ཚང་ད་གསལ་བོ་ར་འོ་ཅིག་གང་ད་ཅིག་ཆགས་ད་ཤོར། འོ་ཨ་ནི་ད་དེ་མཉམ་ད་ང་ཚོ་ད་ང་ཚོ་ཡོང་བཞིན་པའི་ད་ང་ཚོ་ཁ་ལོ་ད་ང་ཚོ་ག་རེ་སྒུག་དེ་སྐོར་ས་ད་ད་ཕལ་གཏོར་སྐྱོན་དེ་ཚད་གཞི་དང་ཨ་ནི་ཕིན་ན་དཔེར་ན་ད་ང་ཚོ་དམག་སྒར་གྱི་བཟོ་འདྲ་ཡིན་ན་རེད་མེད་ན་ཕིན་ན་ད་དམག་མི་གི་བཟོ་འདྲ་ག་རེ་བསད་ན་དེ་ག་ཚད་མང་པོ་བསད་སོང་ཡང་མིན་དེ་ན་ནི་ཞེད་སྣང་ཟེར་ག་ཚད་བྱུང་ད་དེ་ལྟ་ཡ་ཙམ་ཞིག་མ་གཏོགས་ཨ་ནི་ད་གང་ད་ག་ལ་གང་འཚམ་ད་དེ་གང་ད་ཁས་ལེན་ལོག་དེ་ག་ད་ད་གསལ་བོ་འདྲ་བོ་ཅིག་ཆགས་ད་ཤར། ཨོ། དེ་ཤ་ད་དེ་ཡིན་དུས་ཡང་ཚོ་ཏིག་སི་ད་ཡང་གནས་ཚུལ་ང་ཚོ་གལ་ཆེ་བོ་ཞིག་ང་ཚོ་ཡང་ག་རེ་གོ་ཚུལ་འདུག་ལ་ད་དེ་དེ་ད་འདིར་བཞག་ས་དེ། ད་ད་དང་གོང་ད་ང་ཚོ་སྤྱི་ཟླ་དང་པོ་ཡིན་ད་ང་ཚོ་ད་སྤྱི་ཟླ་གཉིས་པའི་ད་ཚེས་1གི་ཉིན་དེ་ལ་ཡང་ད་ད་ཨ་རི་གི་ནས་ཡང་འགོ་ནས་ད་ང་ཚོ་འགོ་ནས་ད་ང་ཚོ་ཕེ་ཡང་ད་ག་ཚོད་ཟ་དེ་ད་པེ་ལི་སན་དེ་རེད་མི་མང་དེ་ང་ཚོ་ཝེསྟ་བེང་ལ་ཉེ་དེ་རེད་ཅིག་ས་ཆ་ཞིག་བ་འོ་ད་དེ་གི་ས་ཁུལ་དེ་ནང་ལ་ཡོད་རྒྱུ་དེ་རེད་ད་ང་ཚོ་ཨི་ཟི་རལ་གི་དེ་རེད་ད་ང་ཚོ་གནས་སྤོས་པ་གང་ལྟར་མང་པོ་ཤོར་བ་འོ་དེ་འདྲའི་གང་ལྟར་དེ་ད་འགོ་ཁྲིད་ཀྱི་ཟོར་བ་ཡང་དེ་རིང་གང་ལྟར་མི་གལ་ཆུང་གཉིས་ལ་ཨ་ནི་ཡང་དཔལ་འབྱོར་གྱི་གང་ལྟར་ཨ་རི་ཡང་དེ་རིང་གང་ལྟར་དཔལ་འབྱོར་གྱི་ཉེས་པ་ཞིག་གང་ལྟར་ཅིག་བཏང་ཤོར་བ་ཨ་ནི་ད་དེ་གི་དཔལ་འབྱོར་གྱི་ཉེས་པ་བཏང་གི་གང་ལྟར་རྒྱུ་མཚན་དེ་ཡང་གང་ལྟར་ད་ལྟ་དེ་ལ་ཨ་ནི་དེ་གི་གང་ལྟར་ཨི་ཟི་རལ་གྱི་གནས་སྤོས་པའི་མི་དེ་ཚོའི་གང་ལྟར་ད་ཕའི་ཝེསྟ་བེང་ནང་ལ་ཡོད་རྒྱུ་ད་ པེ་ལི་སི་ཐན་གྱི་མི་མང་ལ་བརྙས་བཅོས་བཏང་གི་ཡོད་ཟེར་བ། ཡང་མིན་ན་ཁོང་ཚོ་ལ་ཕན་ན་ད་གང་ལྟར་མཐོང་ཆུང་དང་གང་ལྟར་ད་འདྲ་མ་འདྲ་མང་པོ་ཞེ་པོ་བྱེད་ཀྱི་ཡོད། དེ་རེད། ད་ལྟ་གནས་སྟངས་ཤིག་བསྐྲུན་ནས་ཨ་ནི་ཨ་རི་གིས་ཡང་དེ་འདྲའི་བའི་དཔལ་འབྱོར་ཉེས་པ་ཞིག་གང་ལྟར་ཅིག་བཏང་ཤག་རེད་བ། འོ་ད་ཡང་དེ་ཚོ་ཡང་དེ་གང་ལྟར་ཨ་རི་གིས་ནས་དཔེ་དེ་ཏིག་དཀྱིལ་མ་ལ་བསྡད་ཀྱི་ཡོད་པའི་བཟོ་འདྲ། ད་དཀྱིལ་མ་ད་གལ་ཏེ་མ་དེ་ནས་གང་ལྟར་ཏིག་གང་ལྟར་དཔེ་ཁ་ལོ་ད་པེ་ལི་སི་ཐན་གྱི་མི་མང་ལ་ཡང་རྒྱབ་སྐྱོར་ཅིག་བྱེད་ཀྱི་ཡོད་པའི་བཟོ་འདྲ། ཨ་ནི་དེ་གི་མཉམ་དུ་ད་ང་ཚོ་ཨི་ཟི་རལ་གྱི་གཞུང་དེ་ཡང་ཏིག་དཀར་གྱི་ཡོད་དེར་གང་ལྟར་དཔེ་རྣམ་འགྱུར་འདྲ་བོ་ཞིག་གང་ལྟར་ཅིག་བསྟན་ཤག་འོ། ད་དེ་ཡང་སྤྱིར་བཏང་ད་ལྟ་གི་དུས་ཚོད་ལ་ང་ཚོ་གནས་ཚུལ་མང་པོ་ལ་ལྟ་ཡི་སྐབས་སུ། ད་ད་ལྟ་དུས་ཚོད་ལ་ཨ་རི་གཞུང་ཡིན་ནའང་རེད། ད་ང་ཚོ་ཨ་རི་གི་སྲིད་འཛིན་བྷའི་ཌེན་ཡང་དཔེ་དེ་ད་འུ་ཐུག་གི་ཡོད་པའི་བཟོ་འདྲ་དེ་འདྲ་གང་ལྟར་ད་དཔེ་གནས་ཚུལ་དེ་རེད། གང་ལྟར་དེང་གི་དུས་རུ་བ་ད་དེ་གི་འུ་ཐུག་གི་གནད་འགག་དེ་ཡང་ད་དུང་གང་ལྟར་ཨ་རི་གཞུང་དང་ཨ་ནི་བྷའི་ཌེན་སྲིད་གཞུང་ངོས་ནས་གང་ལྟར་ད་ཕ་ད་ཨི་ཟི་རལ་གྱི་གཞུང་དང་ད་ལྟ་ཨི་ཟི་རལ་གྱི་སྲིད་བློན་ད་ལྟ་ནེ་ཐན་ཡ་ཧུ་ལ་གང་ལྟར་ཕར་ཅིག་ལམ་སྟོན་ཅིག་བྱེད་ཀྱི་ཡོད་རེད། ད་ལམ་སྟོན་ཟེར་མ་རེད། ཕར་རེ་སྐུལ་ཅིག་བྱེད་ཀྱི་ཡོད་རེད། ད་གང་ལྟར་ཁྱེད་ཚོ་གི་ནས་ཕར་གཏོར་སྐྱོན་དང་བཙན་འཛུལ་བྱེད་སྐབས་སུ་ས་མཚམས་འདི་བརྒལ་ན་འགྲིག་གི་མ་རེད། ད་ཡང་མ་གང་ལྟར་ད་ཅིག་གང་ལྟར་ཨ་རི་ཁོ་རང་གང་ལྟར་ཕར་བྱེད་ལ་རེད་བ། འོ་དེ་གང་ལྟར་ད་ཁོང་ཚོ་གི་ཉན་གི་མེད་པའི་བཟོ་འདྲ། ཡང་མ་དེ་ཉན་གི་ཚབ་ལ་གང་ལྟར་དེ་ལ་ལྡོག་པའི་གང་ལྟར་ད་ལས་ཀ་དེ་ལ་གང་ལྟར་མང་པོ་ཞེ་པོ་ཞིག་བྱེད་ཀྱི་ཡོད། དེ་གང་ལྟར་ཕར་གནས་སྟངས་ཅིག་ལ་གཞིགས་བྱས་ཨ་ནི་ད་ད་ལྟའི་ཆར་ཨ་རི་གཞུང་དང་ཨ་ནི་བྷའི་ཌེན་སྲིད་གཞུང་ཡང་དཔེ་དེ་ད་དེ་འུ་ཐུག་གི་ཡོད་བཟོ་འདྲ། ཡང་མ་དེ་སོང་ད་ཉོབ་ཀྱི་ཡོད་ས་དེ་རེད། གང་ལྟར་ད་གནས་ཚུལ་ཅིག་ཐོན་གྱི་འདུག་བ། འོ་དེ་འདྲའི་གནས་ཚུལ་ཅིག་གི་ཁྲོད་ནས་ཨ་ནི་ད་ལྟ་མདང་དགོང་དུ་ཡང་ད་གང་ལྟར་ཕར་དཔལ་འབྱོར་གྱི་ཉེས་པ་དེ་བཏང་བའི་བཟོ་འདྲ་ཞིག་ཡང་རེད་ཤག་འོ། ད་དེ་ཡང་དཔེར་ན་ད་མདང་དགོང་དེ་རེད། ད་དཔལ་འབྱོར་གྱི་ཉེས་པ་བཏང་ཡ་དེ་སྒང་ལ་ད་ཨི་ཟི་རལ་གཞུང་དེ་ནས་ཡང་ཕར་ཨ་རི་ལ་སྐྱོན་བརྗོད་བཟོ་འདྲ་ག་ལ་གང་འཚམ་ཅིག་བྱེད་འདུག་བ། ད་སྐྱོན་བརྗོད་ག་རེ་བྱས་ས་ད་དེ་མདང་དགོང་ད་ཕར་ཨ་རི་གི་བྱེད་སྟངས་དེ་དཔེ་དེ་རན་པོ་ཞིག་གང་ཡང་མི་འདུག་ཟེར། དེ་དཔེ་དེ་ཁ་ལོ་བཏང་ཚོ། ད་སྐད་ཆ་ཐད་ཀར་ཤོད་ན་ལན་པོ་གང་ཡང་མི་འདུག་ལ། ག་རེ་ལན་པོ་ག་རེ་ཞིག་ཡོད་མ་རེད་ཟེར་ན། ཨ་ནི་ཕ་གི་ད་ཝེསྟ་བེང་ནང་ལ་དེ་རེད། ད་ཨི་ཟི་རལ་གྱི་མི་སུ་གང་ཅིག་ཁྲིམས་དང་འགལ་བའི་ལས་ཀ་བྱས་ན་དེ་ལ་ཉེས་པ་བཏང་ཡས་དང་དེ་ལ་ཕར་ཁྲིམས་དང་མཐུན་པའི་གང་ལྟར་ཕར་ད་ཁོང་ཚོ་ལ་ད་ཁོ་ཚོ་བཀག་ཉར་དེ་ང་ཚོ་ཨི་ཟི་རལ་གཞུང་མེད་དོ། ཨ་ནི་ཁྱེད་ཚོ་ཨ་རི་གི་ནང་ཡིན་གཅིག་གི་དེ་བྱེད་ཀྱི་ཟེར་མཁན་མི་འདུག་ཨ་ཟེར་བ། འོ་དེ་འདྲའི་སྐབས་སུ་དེ་གང་ལྟར་ཏིས་ད་ཏག་ཏག་བསྡད་མ་སོང་དོ། དེར་གང་ལྟར་ཕར་རྣམ་འགྱུར་བཟོ་འདྲ་ཅིག་གང་ལྟར་ཅིག་བསྟན་ཤག་འོ། འོ་དེར་སོང་ད་གང་ལྟར་ད་ལྟ་དེ་ལ་ཏིས་གང་ལྟར་ཨ་རིའི་གཞུང་དང་ཨི་ཟི་རལ་གཞུང་གཉིས་བར་ལ་ཡང་ཏིས་གང་ལྟར་དཀའ་ངལ་ཞིག་འཕྲད་ཀྱི་ཡོད་ས་དེ་གང་ལྟར་ཕར་གནས་སྟངས་ཅིག་གང་ལྟར་ཅིག་ཡོང་གི་འདུག་ར། ད་དེ་གི་གནས་སྟངས་དེ་ཡོང་གི་ད་གང་ལྟར་ང་ཚོ་ཁ་ལོ་ད་དཔེ་དེ་གནད་འགག་ཐུག་ས་དེ་ག་རེ་ཟེར་ན། ད་ད་ཨ་རི་གི་ནང་ལ་སྲིད་འཛིན་གྱི་འོས་བསྡུ་དེ་མགྱོགས་པོ་ཞེ་པོ་སླེབས་རེད། ད་ད་ལོ་ད་2024་སླེབས་རེད་བ། འོ་དེ་འདྲའི་སྐབས་སུ་ད་བྷའི་ཌེན་གྱི་ད་ང་ཚོ་ཁ་ལོ་ད་ཕར་ད་མིང་ཞིག་ཡོད་རེད་བ། ད་ད་བྷའི་ཌེན་ལ་དེ་རེད། ད་རྒྱབ་སྐྱོར་བྱེད་ཀྱི་ཚད་གཞི་ཨ་ནི་བྷའི་ཌེན་ཁོ་རང་མིང་ཞིག་རེད་བ། འོ་ད་དེ་ཞེ་པོ་མར་ཆག་འགྲོ་ཡོད་རེད་ད། ད་དེ་ག་རེ་ཆགས་ཀྱི་ཟེར་གཙོ་བོ་ཅིག་ད་ལྟ་ཨི་ཟི་རལ་དང་པེ་ལི་སི་ཐན་གྱི་རྙོག་དྲ་དེ་ཆགས་ཀྱི། ད་དེ་ག་རེ་ཟེར་ན་ཨ་རི་གིས་ནས་ད་ཕར་ཨི་ཟི་རལ་ལ་གང་ལྟར་རྒྱབ་སྐྱོར་དེ་མུ་མཐུད་བྱེད་ཀྱི་ཡོད་ཟེར་བ། ཨ་ནི་ཨི་ཟི་རལ་ད་ལྟ་མཚོན་ཆ་དེ་གང་ལྟར་མུ་མཐུད་གང་ལྟར་ཅིག་བཏང་དེ་རེད་བ། འོ་དེ་རེད། གནད་འགག་ཅིག་ད་ལྟ་ཕར་ཡང་ད་ཨ་རི་གི་ནང་ལ་ཡོད་རྒྱུ་གང་ལྟར་ད་མི་མང་པོ་ཞིག་གང་ལྟར་དེ་ལ་རྩ་བ་ནས་དགའ་གི་ཡོད་མ་རེད། ད་དུང་ཟེར་ན་ད་དེ་གང་ལྟར་འགྲིག་གི་མི་འདུག་མདོག་མདོག་ཡིན་ནའང་རེད། གང་ལྟར་ད་ཨ་རི་གིས་ནས་ཨ་ནི་ཨི་ཟི་རལ་ལ་གང་ལྟར་ད་དེ་མཚོན་ཆ་བཏང་ཡ་དང་ཨ་ནི་ཨི་ཟི་རལ་ལ་གང་ལྟར་ད་མཚོན་ཆ་གི་ཐོག་ནས་གང་ལྟར་ད་པེ་ཤག་རྒྱབ་སྐྱོར་བྱས་འདུག་ད་དེ་ཟེར་ན་ད་ཏག་ཏག་བསྡད་ཀྱི་མི་འདུག་ལ། ད་དེ་ཚོ་ཏིག་ཙམ་གང་ཚོ་ཁ་ལོ་བྱེད་སྟངས་དེ་ཚོ་གང་ལྟར་ཚད་ལས་བརྒལ་བའི་བཟོ་འདྲ། ཡང་མ་དེ་ཚོ་གང་ལྟར་ཏིག་ཙམ་གང་ཚོ་ཁ་ལོ་ད་ཉམས་ཞིབ་གང་གལ་དགོས་མེད་པའི་དེ་རིགས་གང་ལྟར་བྱེད་སྟངས་འདྲ་བོ་ཞིག་རེད་ཤག་ཟེར་བ། འོ་དེ་རིགས་གནད་འགག་ཞིག་རེད། ད་དེ་གང་ལྟར་བཀག་དགོས་འདུག་ལབ་ནས་དེ་རིགས་གང་ལྟར་ཕར་བསམ་ཚུལ་མང་པོ་ཞིག་དང་དེ་རིགས་གང་ལྟར་ཕར་གླེང་སློང་མང་པོ་ཞིག་གང་ལྟར་སླེབས་དེ་རེད་བ། འོ་དེ་རིགས་གནད་འགག་ཞིག་ད་གང་ལྟར་བྷའི་ཌེན་གྱི་ད་ང་ཚོ་ག་རེ་ཟེར་མིང་དང་དེ་ཁོ་རང་གི་ད་རྒྱབ་སྐྱོར་ཚད་གཞི་དེ་ཞེ་པོ་སྐྱོ་འགྲོ་རེད་བ། འོ་དེ་འདྲའི་སྐབས་སུ་ད་ཨི་ཟི་རལ་གཞུང་དེ་མ་དགའ་བ་ན་ནི་ཡང་ཉིས་སྟོང་ད་ལོ་དེ་ད་བྷའི་ཌེན་དེ་ཤོག་ཤོར་ར་ན་དེ་ཡང་དམངས་གཙོ་ཚོགས་པ་ལ་ཞེ་པོ་ཞིག་གང་ལྟར་ད་གྱོང་ར་རེད་བ། འོ་དེ་རིགས་གནད་འགག་ཞིག་ད་ད་ལྟའི་ཆར་ཕར་ཡང་ད་ཨི་ཟི་རལ་གཞུང་དང་ཨ་རིའི་གཞུང་གཉིས་བར་ལ་ག་ལ་གང་འཚམ་ད་ཐུག་གེ་ར་བ་ཞིག་གང་ལྟར་ཅིག་ཆགས་ཐལ་ཤག་འོ། དེ་བཞིན་ད་དེ་ང་ཚོ་ག་རེ་ཟེར་ན་དེ་གནས་ཚུལ་གལ་ཆེ་བོ་ཅིག་ཡང་ང་ཚོ་ག་རེ་གོ་ཚུལ་འདུག་ད་དེ་ད་མདང་དགོང་ད་ཡང་ད་ང་ཚོ་ཀ་ཏར་གྱི་ངོས་ནས་ད་ཕར་ད་གསལ་བསྒྲགས་ཀྱི་བཟོ་འདྲ་ད་གལ་ཆེ་བོ་ཅིག་ག་རེ་བྱེད་འདུག་ལ། ད་དེ་ད་ལྟ་གི་ཚེ་ལ་ཡང་ད་ཧ་མ་སི་གི་ངོས་ནས་ཡང་ད་ཨི་ཟི་རལ་མཉམ་དུ་དེ་རིང་སྐད་ཆ་བཤད་ཀྱི་འདོད་པ་ཡོད་པའི་བཟོ་འདྲ། ཨ་ནི་ཨི་ཟི་རལ་དང་གང་ལྟར་ཁོ་གཉིས་དཀྱིལ་མ་ལ་གང་ལྟར་བར་འདུམ་རྒྱག་ག་དེ་གང་ལ་ཏིས་གང་ལྟར་ད་རྒྱབ་སྐྱོར་ཡོད་དེ་གང་ལྟར་རྣམ་འགྱུར་ཅིག་སྟོན་གྱི་འདུག་ལ་རེད་བ། ད་དེ་གི་རྣམ་འགྱུར་དེ་ཡང་གང་ལྟར་ད་ད་ལྟ་དེ་ལ་ཏིས་ད་ཡང་བས་དེ་ཁ་ལོ། གུ་ཡངས་པོ་རོ་ཞིག་འདུག་ལ་དེ་གང་ལྟར་ཕར་ཅིག་ཁོ་རང་ཚོ་གསར་འགོད་གསལ་བསྒྲགས་ཅིག་བྱས་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ཡང་གཅིག་བྱས་ན་སང་ཉིན་གནངས་ཉིན་སུ་ཡང་དེ་འདྲའི་བར་འདུམ་རྒྱབ་བྱས་ཡང་ཕན་ཚུན་བར་ལ་ད་བཙོན་པ་བརྗེ་ལེན་བྱས་ནས་མར་ཕན་ཚུན་བར་ལ་དེ་འདྲ་ད་དམག་མ་རྒྱག་དེ་ཡང་དེ་འདྲ་ཅིག་ཉི་མ་ཅིག་ཡོང་སྲིད་ཟེར་བ། ད་དེ་ཡོང་གི་གནད་འགག་ད་ད་དེང་སང་ད་ང་ཚོ་ཧྥ་རན་སི་གི་རྒྱལ་ས་ད་ད་པེ་རི་སི་ནང་ལ་དེ་འདྲ་གི་གྲོས་བསྡུར་ཤུགས་ཆེ་བོ་ཞེ་པོ་བྱས་ཡིན་པ་རེད་བ། འོ་དེ་བྱས་པ་ནང་ལྟར་གི་ཡང་གཅིག་བྱས་ན་དེ་འདྲ་ཡང་གནས་ཚུལ་ཡག་པོ་དེ་འདྲ་ཡོང་སྲིད་རེད་བ། ད་ཡིན་ན་ཡོང་གི་ཡིན་མིན་ད་ང་ཚོ་ད་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ད་ཤར་འོ། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ལྟ་ང་ཚོ་ཨི་ཟི་རལ་དང་ནི་ག་རེ་ཟེར་དེ་ད་ལྟ་པེ་ལི་སི་ཐན་གྱི་དེ་རིང་ད་རྙོག་དྲ་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་ཨོ། དེ་བྱས་ད་དེ་རིང་ད་ལྟ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་དེ་ཨ་ནི་ད་ད་ལྟའི་ཆར་ཕར་ད་ང་ཚོ་ར་ཤི་ཡ་དང་ཨ་ནི་ད་ལྟ་ཡུཀ་རེན་གཉིས་ཀྱི་དེ་རིང་ད་དམག་གི་གནས་སྟངས་དེ་ག་འདྲ་འདྲ་ཅིག་ལ་འགྲོ་གི་འདུག་ལབ་མཁན་སྐོར་ལ་ཅིག་ཆགས་བསྡད་ཡོད། དེ་བྱས་ད་ད་ལྟའི་ཆར་ཕར་ད་ང་ཚོ་ར་ཤི་ཡ་དང་ཡུཀ་རེན་གྱི་དེ་རིང་དམག་དང་འབྲེལ་ཡོད་ད་ད་ང་ཚོ་ཏིག་ད་གནས་ཚུལ་གསར་བ་ཅིག་ག་རེ་སླེབས་འདུག་ད་དེ་གང་ལྟར། ད་ལྟའི་ཆ་ལ་གང་ལྟར་ཕར་ཁོ་གཉིས་གང་ལྟར་དམག་ས་གི་ནང་ལ་ད་ག་ལ་གང་ཚ་ཤུགས་ཆེ་བོ་ཞིག་འཛིང་གི་ཡོད་དེ་ག་ཚ་གནས་ཚུལ་ཅིག་གང་ལྟར་ཅིག་ཐོན་གྱི་འདུག་རེད་བ། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ད་ལྟ་ཚུར་ལ་ཕན་ཚུན་གཉིས་བར་ལ་དེ་རེད་ད་ཕར་ཚུར་དེ་རེད་གྲོང་ཁྱེར་ཆེ་ཁག་ཚོ་དང་ཡང་མ་དེར་རྒྱལ་ས་ལ་དེ་རེད་ད་གཏོར་སྐྱོན་བཏང་ཡོད་རེད་བ། འོ་དེ་ཡང་ད་ལྟའི་ཆ་ལ་མུ་མཐུད་འདྲ་བོ་ཞིག་རེད་ཤག་འོ། ད་དེ་ཡང་དཔེར་ན་ད་མདང་དགོང་ད་ར་ཤི་ཡའི་ངོས་ནས་དེ་རེད་ད་ལྟ་ཡུཀ་རེན་གྱི་གྲོང་ཁྱེར་ད་ལྟ་ཁེར་སོང་གི་ནང་ལ་དེ་རེད་ད་མི་མེད་གནམ་གྲུ་ག་ལ་གང་ས་གཡུག་བྱས་ཡང་ཕ་གི་ནང་ལ་ད་ང་ཚོ་དང་བླངས་ཀྱི་དེ་རེད་ད་ང་ཚོ་ད་ལྟ་ལས་ཀ་བྱེད་དེ་ཕལ་ཆེར་ཧྥ་རན་སི་གི་དེ་རེད་ད་མི་གཉིས་དེ་རེད་ད་བསད་ཡོད་དེ་རེད་ད་གནས་ཚུལ་ཅིག་ཐོན་གྱི་འདུག་བ། ཨ་ནི་དེ་ཙམ་མ་ཡིན་པ་ད་ང་ཚོ་ད་ལྟ་ཡུཀ་རེན་ཤར་རེད་ད་ལྟ་ཡུཀ་རེན་གྱི་ད་ལྟ་ཡུཀ་རེན་བྱང་ཤར་གྱི་དེ་རེད་གྲོང་ཁྱེར་ད་ལྟ་ཆེ་ཤོས་གཉིས་པ་ད་ཧར་ཀིབ་དེ་ཚོ་ནང་ག་ལ་གང་ས་གཏོར་སྐྱོན་དེ་རེད་བཏང་ཡོད་དེ་རེད་ད་གནས་ཚུལ་ཅིག་ཐོན་གྱི་འདུག་ཨོ། ཨ་ནི་དེ་ཙམ་མ་ཡིན་པ་ད་ཡུཀ་རེན་གྱི་ངོས་ནས་ད་ང་ཚོ་ད་ཡུཀ་རེན་དང་ད་ར་ཤི་ཡའི་ས་མཚམས་ཚོ་ན་ཡོད་རྒྱུ་དེ་རེད། ར་ཤི་ཡའི་ས་ཁུལ་དེ་ད་བེལ་གོ་རོད་ལབ་མཁན་རེད་བ། འོ་དེ་ཚོ་ནང་ལ་ཡང་ད་མི་མེད་གནམ་གྲུ་དེ་ར་ཕལ་ཆེར་བསྡོམས་པའི་11་དེ་ར་ག་ཚོད་ད་བཏང་ཡོད་ཟེར་བ་དེ་རིགས་ག་ཚོད་ད་ཕན་གནས་ཚུལ་ད་ཐོན་གྱི་འདུག་བ། འོ་དེ་ཚོ་ལྟ་ཡི་སྐབས་སུ་ཨ་ནི་ད་ལྟའི་ཆ་ལ་ད་ཁོ་གཉིས་ཕན་ཚུན་གཉིས་བར་ལ་དེ་ར་ག་ཚོད་གཏོར་སྐྱོན་དང་དེ་ག་ཚོད་ད་མུ་མཐུད་འདྲ་བོ་ཅིག་རེད་ཤག་འོ། ཨ་ནི་ད་དེ་གི་མཉམ་དུ་མདང་དགོང་ད་ང་ཚོ་སྤྱི་ཟླ་དང་པོ་སྤྱི་ཟླ་2་པའི་ནང་ཚེས་1་གི་ཉིན་དེ་ལ་ད་གནས་ཚུལ་ཏོག་ཙམ་ག་འདྲ་གལ་ཆེ་བོ་ཞིག་ཡང་ག་རེ་སླེབས་འདུག་ད་ང་ཚོ་ཡང་ད་ཡུཀ་རེན་གྱི་དམག་མི་གི་ངོས་ནས་ཨ་ནི་ད་ར་ཤི་ཡ་དེ་ར་ག་འདྲ་ད་མཚོ་གྲུ་ཅིག་ག་འདྲ་གཏོར་ར་ཡིན་ན་ནི་དེ་ར་ག་འདྲ་ཕའི་གནས་ཚུལ་ཅིག་ག་འདྲ་ཐོན་འདུག་བ། ཨ་ནི་ད་དེ་གི་མཚོ་གྲུ་དང་ཕལ་ཆེར་ང་ཚོ་ད་དམག་གྲུ་འདྲ་བོ་ཅིག་ག་འདྲ་ཅིག་ཆགས་ད་ཤག་བ། ཨ་ནི་ད་དེ་གི་གཏོར་བའི་དེ་ཡང་ད་ཡུཀ་རེན་གྱི་ནས་དེ་ད་ང་ཚོ་ཁ་ལོ་ད་མི་མེད་ད་གྲུ་གཟིངས་ལབ་དགོས་རེད། ད་ང་ཚོ་ད་དེ་གྲུ་གཟིངས་ཆ་དེ་ན་མི་མེད་རྒྱུ་དེར་འདུག་བ། ཡང་དེ་ང་ཚོ་ད་ང་ཚོ་དེ་ལོ་ད་ཨིན་ཇི་ག་ཤེས་ན་ད་ང་ཚོ་སི་ཌོ་རོན་ལབ་ཡི་འདུག་བ། ད་ང་ཚོ་དེ་གནམ་ལ་འཕུར་མཁན་དེ་མ་ཡིན་པ་རེད་བ། དེ་ལ་དོ་ད་ང་ཚོ་མཚོ་ནང་འགྲོ་མཁན་དེ་ག་ད་གྲུ་གཟིངས་མི་མེད་གྲུ་གཟིངས་བེད་སྤྱོད་བྱས་རྗེས་ཨ་ནི་དེ་ག་ས་དེ་ད་ར་ཤི་ཡ་ད་དེ་དམག་གྲུ་དེ་ག་ས་གཏོར་ར་ཡིན་ཟེར་བ། ཨ་ནི་གཏོར་ར་ཙམ་མ་ཟད་དེ་གི་དམག་གྲུ་ནང་ལ་ཡང་དེ་རེད་མཚོན་ཆ་གི་ཟེར་ཡང་ག་ལ་གང་འཚམ་ཡོད་པའི་བཟོ་དེ་ག་ས་ད་ཕའི་གནས་ཚུལ་ཞིག་ག་འདྲ་ཞིག་ཐོན་གྱི་འདུག་བ། ཨ་ནི་དེ་གི་གནས་ཚུལ་ཐོན་པ་ཙམ་དེ་ག་ད་གཏོར་ཡོད་པའི་དེ་རེད་ཟེར་ད་ཕའི་བརྙན་ཐུང་ཟེར་ཡང་ག་ལ་གང་འཚམ་ཞིག་ག་ད་ཡུཀ་རེན་ག་ད་བསྟན་གྱི་འདུག་བ། ད་ཡིན་ན་དེ་གི་བརྙན་ཐུང་དུ་ཡང་ག་ཚོད་བདེན་པ་ཡིན་མིན་དེ་ད་ཡང་གསལ་བོ་ཞིག་མི་འདུག་ད་ཐོག་ཐོག་བཤད་ན་ག་ད་དེའི་བརྙན་ཐུང་དེ་ངའི་གནས་ཚུལ་གྱི་མདང་དགོང་གི་གཏོར་ཡོད་པའི་དེ་རེད་བརྙན་ཐུང་ཡིན་དང་མ་ཡིན། ཡང་མ་དེ་གི་བརྙན་ཐུང་དེ་ཡང་ག་ལ་ང་ཚོ་ད་དེ་དཔེ་དེ་ག་ད་ཚང་མ་གི་དེ་རེད་ཁས་ལེན་བྱེད་ཐུབ་པའི་དེ་རེད་ད་བརྙན་ཐུང་ཡིན་མིན་དེ་ད་དེ་འདྲ་གི་གསལ་བོ་ཞིག་གང་ཡང་མི་འདུག་དེ་ཡིན་ན་ག་ད་དེ་རེད་བརྙན་ཐུང་ཞིག་ག་ད་མདང་དགོང་བསྟན་ཞིག་བསྟན་ཤག་ཨོ། ཨ་ནི་ད་དེ་ཡིན་ད་ང་ཚོ་ག་རེ་ཟེར་དེ་ད་དེ་གི་གཏོར་བའི་དེ་གང་ད་ར་ཤི་ཡའི་ངོས་ནས་ཡང་དེ་རེད་དམིགས་བསལ་ཡིན་ད་ཕའི་འགྲེལ་བཤད་ཀྱི་བཟོ་འདྲ་དེ་རེད་ཀྱི་གསལ་བསྒྲགས་འདྲ་བོ་ཅིག་གང་ཡང་བྱས་མི་འདུག་ཨོ། ད་ག་ད་ང་ཚོ་ད་ཡུཀ་རེན་དེ་རེད་ག་ད་གསལ་བསྒྲགས་འདྲ་བོ་ཅིག་ག་ད་ཅིག་བྱས་འདུག་ཨོ། དེ་བཞིན་ད་དེ་ང་ཚོ་ད་ཏིག་ཟེར་ན་ད་མདང་དགོང་ད་ང་ཚོ་སྤྱི་ཟླ་2་པའི་ད་ཚེས་1་གི་ཉིན་དེ་ལ་ང་ཚོ་གནས་ཚུལ་གལ་ཆེ་ཤོས་ཅིག་ག་རེ་སླེབས་ས་ད་ང་ཚོ་དེ་ད་ཡུ་རོབ་སྤྱི་མཐུན་ཚོགས་པ་གི་ངོས་ནས་དེ་རེད་ད་ཕ་ཡུཀ་རེན་ལ་དེ་རེད་ད་ང་ཚོ་ད་ཡུ་རོ་བི་ལི་ཡོན་50་གི་གང་ལྟར་དེར་ཕར་རྒྱབ་སྐྱོར་བྱས་དེར་གང་ལྟར་ཕར་ཅིག་འཆར་གཞི་རེད་བ། འོ་ད་དེ་གི་འཆར་གཞི་དེ་ད་མདང་དགོང་ཁོང་ཚོ་ཕར་ད་གང་ལྟར་དེ་འཆར་གཞི་ཡོད་བ་ན་དེ་གང་ལྟར་ཐག་གཅོད་གཙང་མ་གཙང་རྐྱང་ཅིག་གང་ལྟར་ཅིག་བྱེད་ཐུབ་ཤག་ར། དེ་རྡོག་རྡོག་བཤད་ན་གང་ལྟར་ད་ཕར་ཡུ་རོབ་སྤྱི་མཐུན་ཚོགས་པ་ནང་ལ་ཡོད་རྒྱུ་དེར་ད་ང་ཚོ་ད་རྒྱལ་ཁབ་ད་ལྟ་27་ཡོད་བ། ད་ལྟ་རྒྱལ་ཁབ་27་ཚང་མ་གང་དེ་ལ་ད་གང་ལྟར་མོས་མཐུན་ཁས་ལེན་ཚང་མ་བྱས་ཀྱང་དེ་གང་ལྟར་ཕར་བཏང་ཡ་དེ་གང་ལྟར་ད་དེ་བཏང་ཡ་དེ་གང་ལྟར་ཐག་བཅད་ཚར་ཤག་ར་བ། འོ་ད་དེ་ཡང་དེ་གང་ལྟར་ད་ཕར་དེ་འགྱུར་བ་གལ་ཆེ་བོ་ཡང་མར་ཕར་དེ་གང་ལྟར་ཡུཀ་རེན་ལ་ད་ལྟ་གཏམ་བཟང་སོགས་གང་ལྟར་ཞེ་པོ་ཅིག་གང་ལྟར་གལ་ཆེ་བོ་རོགས་ཞིག་རེད་ཤག་ར། འོ། ད་དེ་ཡང་སྤྱིར་བཏང་དེ་གི་ད་ལྟ་ང་ཚོ་ད་ལྟ་ཡུ་རོ་ད་ལྟ་བི་ལི་ཡོན་50་དེ་གང་ལྟར་བཏང་ཡ་ཡིན་པ་དེ་ད་ཁ་སང་དུ་བ་ནས་ཁོང་ཚོ་པ་དེ་གྲ་སྒྲིག་དང་འཆར་གཞི་མང་པོ་ཞིག་བཏིང་ཡིན་ཡ་རེད། དེ་ད་ཁ་སང་དུ་ང་ཚོ་དེ་ད་ལྟ་ཡུ་རོབ་ཀྱི་ནང་ལ་ཡོད་རྒྱུ་དེ་ཡུ་རོབ་ཀྱི་ད་ལྟ་ཚོགས་མི་ད་ལྟ་ཧང་ག་རི་ངོས་ནས་དེ་ཤུགས་ཆེ་བོ་ཞེ་པོ་ཞིག་བཀག་སྟེ་ད་ཀྱང་ཏོག་ཙམ་ན་ང་ཚོ་ཧང་ག་རི་ཟེར་ནས་སྲིད་འཛིན་ད་ལྟ་ཝིག་ཏོར་ཨོར་པན་ངོས་ནས་དེ་ཞེ་པོ་ཞིག་བཀག་ད་དེ་བཀག་གི་དམིགས་ཡུལ་དང་ད་ལྟ་ང་ཚོ་ཡུ་རོབ་ཀྱི་ངོས་ནས་ཡང་ད་ཧང་ག་རི་ལ་དེ་ད་ཧང་ག་རི་གི་དཔལ་འབྱོར་དེ་ལ་དེ་ད་རོགས་སྐྱོར་བྱས་ཤིག་འདུག་ད་ཡུ་རོབ་ཀྱི་དཔེ་ཆ་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་ད་ཕར་བཏང་ཡ་དེ་ག་ད་འཆར་གཞི་ཅིག་རེད་བ། ད་ཡིན་ན་དེ་འཆར་གཞི་ཡོད་བ་ན་ག་ད་ཁོ་དེ་ད་ལམ་སང་ཞིག་ག་ད་བཏང་ཡ་མ་རེད། འོ་དེ་བཏང་མེད་སྐབས་སུ་ད་དེ་དང་པོ་ཚུར་རག་ཡ་ཆེད་དུ་ཨ་ནི་དཔེ་ཝིག་ཏོར་ཨོར་པན་ངོས་ནས་ཡང་ཕར་ནར་དེ་ཡུཀ་རེན་གྱི་དེ་བཀག་བྱས་ཡང་དེ་ག་ལ་ད་དེ་ཡུ་རོབ་ཀྱི་དེ་ཁས་ལེན་ང་ཚོ་ཧང་ག་རི་ལ་དེ་བཏང་ཁས་ལེན་བྱས་པ་ན་ནི་ཁོ་ཡི་ག་ད་ད་དེ་ཕ་ཡུཀ་རེན་ལ་བཏང་ནས་ག་ད་ཁས་ལེན་བྱེད་ཀྱི་ཡོད་དེ་ག་ད་ཕར་རྣམ་འགྱུར་མང་པོ་ཞིག་ནས་ག་ད་ད་མདང་དགོང་བར་དུ་ག་ད་ཁོ་ཡི་ཁས་ལེན་ཅིག་གས་བྱས་ཡ་མ་རེད་བ། ད་ཡིན་ན་ག་ད་མདང་དགོང་ཕར་ཡང་ད་ང་ཚོ་ཧང་ག་རི་དང་ད་ཧིན་ཧང་ག་རི་དང་ད་སྲིད་འཛིན་ཝིག་ཏོར་ཨོར་པན་ཚང་མ་ག་ད་དེ་ཁས་ལེན་དང་ག་ད་རྒྱབ་སྐྱོར་བྱས་ཙང་དེ་ཕར་ད་བཏང་འགྲོ་ཞིག་ག་ད་ཅིག་ཐུབ་ས་ཞིག་ཨོ། ཨ་ནི་ད་ཡིན་ད་མདང་དགོང་ཕར་ག་ད་ད་དེ་བཏང་ཚར་རེད་ཅེས་ལ་ད་ང་ཚོ་ད་ཡུ་རོབ་ཀྱི་དེར་ད་ང་ཚོ་མཐོ་རིམ་གྱི་དེར་དཔོན་རིགས་གཅིག་རེད། དེ་ང་ཚོ་ད་འཇར་མ་ནི་གི་དེར་ད་ཕྱི་སྲིད་བློན་ཆེན་ད་དེ་འཇར་མ་ནི་གི་དེར་ཅང་སི་ལར་ཨོ་ལབ་ཤོལ་ཚ་ག་ད་ཁོ་ཚོ་ཚང་མ་ག་ད་དེ་བ་དེ་ད་ལས་ཐག་གཅོད་གལ་ཆེ་བོ་ཞེ་པོ་ཞིག་ཡིན་པའི་སོར་བ། ཡང་མ་དེ་ག་ཚོ་དེ་ད་ལོ་རྒྱུས་ནང་ལ་ད་སྐད་གས་དེར་ད་ཕར་འགྱུར་བ་གལ་ཆེ་བོ་ཞེ་པོ་ཞིག་ཡིན་པའི་དེར་ད་གཏམ་བཤད་སོར་ག་ད་གལ་ཆེ་བོ་མང་པོ་ཞེ་པོ་ཞིག་ད་ཅིག་བྱས་ཕྱིར་ཨོ། ཨ་ནི་ད་ཁོང་ཚོ་ག་ནས་དེར་གཏམ་བཤད་བྱེད་པ་ཙམ་མ་ཡིན་པ་ད་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གི་ནས་ག་ད་ད་དེ་བས་དེ་ཐག་གཅོད་ཞེ་པོ་ཞིག་ག་ད་གལ་ཆེ་བོ་ཞིག་ག་ད་ཅིག་བྱས་ཡིན་པ་རེད་བ། ཨ་ནི་ད་དེ་གི་ཐག་གཅོད་དེ་གི་ཁྲིད་ད་ག་ད་ད་ལས་དེ་ད་ར་ཤི་ཡ་དང་ཨ་རི་གཉིས་བར་ལ་ད་བརྡ་ལན་ཤུགས་ཆེ་བོ་ཞེ་པོ་ཞིག་ད་ཡུ་རོབ་ཀྱི་བཏང་ང་རེད་ཟེར་ད་ཕར་ཁོ་རང་གི་གཏམ་བཤད་ཅིག་ག་ད་ཅིག་བྱས་རེད་བ། ད་དེ་གི་བརྡ་ལན་དེ་ད་ཤེས་ན་ད་ར་ཤི་ཡ་ར་ཆ་བཞག་ན་ག་ད་ད་དེ་ ད་ཁ་སང་དུ་ད་ར་ཤི་ཡ་སྲིད་འཛིན་པུ་ཏིན་གྱིས་ནས་ག་རེ་བྱས་ཟེར་ན་ད་ནུབ་ཕྱོགས་རྒྱལ་ཁབ་ངོས་ནས་ད་ཚུར་ཡུཀ་རེན་ལ་གང་ལྟར་རྒྱབ་སྐྱོར་བྱས་ཏེ་རྦད་དེ་ད་གང་ལྟར་མཐའ་འཁྱོལ་གྱི་མ་རེད་མདོག་མདོག་ཡིན་ན་རེད། ཡང་མིན་ན་ད་རྦད་དེ་གང་ལྟར་ད་རྦད་དེ་ད་ཐག་རིང་པོ་ཞེ་པོ་ཅིག་ད་བྱེད་ཐུབ་ཀྱི་མ་རེད་ཟེར་ག་ད་ཕེ་གསལ་བསྒྲགས་སོགས་མང་པོ་ཞེ་པོ་ཅིག་དང་དེ་རིང་ག་ད་སྐད་ཆ་མང་པོ་ཞེ་པོ་ཁ་སང་དུ་བ་ཅིག་བྱུང་སོང་ང་། འོ་དེ་བྱུང་བ་ནང་ལྟར་གྱི་དེ་འདྲ་རྩ་བ་ཉིད་ནས་གང་ཡང་མ་རེད་ཟེར་བ་ནི་དེ་ལས་ལྡོག་དང་ད་ཡུ་རོབ་དང་ནུབ་ཕྱོགས་རྒྱལ་ཁབ་ནང་ད་ཡུཀ་རེན་ད་རྒྱབ་སྐྱོར་དང་ད་མུ་མཐུད་བྱེད་ཀྱི་རེད། ད་དེ་རིང་ག་ད་བརྡ་ལན་ཤུགས་ཆེ་བོ་ཞེ་པོ་ཅིག་ཕར་ད་ར་ཤི་ཡ་ལ་སྤྲད་པ་རེད། དེ་རིང་ག་ད་ཕེ་ཅིག་ཛེ་ལན་སི་ཀི་དེ་རིང་ག་ད་སྐད་ཆ་བཤད་ར་བ་ནི་དེ་ཙམ་མ་ཡིན་པ་ཨ་ནི་ཨ་རི་ལ་བརྡ་ལན་དེ་ག་རེ་སྤྲད་ཟེར་ན་ད་ཨ་རི་གི་ནང་ལོགས་ཡང་ད་ང་ཚོ་ཨ་རི་གི་ནས་ཚུར་ད་ཡུཀ་རེན་ལ་དེ་རིང་ཡང་ང་ཚོ་མཚོན་ཆ་དང་ཚོ་དམག་གང་ཐོག་དེར་རྒྱབ་སྐྱོར་བྱས་དེར་ཨ་རི་གི་ཐོག་ལ་ཌོ་ལར་བི་ལི་ཡན་ད་ལྟ་61གི་ད་ལྟ་ཕེ་ད་འཆར་གཞི་རེད་བ། འོ་ད་དེ་གི་འཆར་གཞི་དེ་གང་ལྟར་ད་ལྟ་བར་དུ་ད་ཅིག་བཏང་ཐུབ་ཡོད་མ་རེད་བ། འོ་དེ་འདྲ་སོང་ཙང་ད་ཡུ་རོབ་གི་དེ་བྱེད་ཐུབ་ན་ད་ཁྱེད་ཚོ་ང་ད་ཅིག་བྱེད་དགོས་རེད་ད་ལ་འདི་གང་ལྟར་ཕེ་བརྡ་ལན་ཞིག་བཏང་ང་རེད་ཟེར་གང་ལྟར་ཕེ་ད་ཅིག་ཛེ་ལན་སི་ཀི་དེ་གང་ལྟར་ཕེ་སྐད་ཆ་གལ་ཆེ་བོ་རང་ཅིག་གང་ལྟར་ཅིག་བཤད་ཤེས་རོགས། འོ་ཨ་ནི་དེ་བཤད་པ་ཙམ་མ་ཟད་ཨ་ནི་ད་ད་ལན་དེ་ད་ཡུ་རོབ་གི་ནས་ཚུར་ཡུཀ་རེན་ལ་དེ་གང་ལྟར་རྒྱབ་སྐྱོར་བྱས་ཏེ་རྦད་དེ་ད་ག་སེ་སྦྱིན་པ་བཏང་རྒྱུ་དེ་གང་ཡང་མ་རེད་ཟེར་བ་ནི་དེ་ལས་ལྡོག་སྟེ་དེ་རྦད་དེ་མ་རྩ་བཏིང་རྒྱུ་འདྲ་བོ་ཅིག་རེད་ད་ཟེར་གང་ལྟར་ཕེ་ཁོ་རང་གིས་ད་འགྲེལ་བཤད་འདྲ་བོ་ཅིག་གང་ལྟར་ཅིག་རྒྱབ་ཤོར་བ་ནི་ད་དེ་གི་མ་རྩ་བཏིང་ཡ་ལ་ལྡོག་ཤེ་ན་གང་ལྟར་ད་ཡུཀ་རེན་དེ་གང་ལྟར་ད་ར་ཤི་ཡའི་འོག་ལ་རྦད་དེ་མ་ཕམ་པ་འདྲ་བོ་ཡང་མིན་ན་ཡུཀ་རེན་དེ་གང་ལྟར་མུ་མཐུད་ཕེ་ན་གང་ལྟར་གནས་ཐུབ་པ་ཡིན་ན་ཨ་ནི་དེ་གི་ཤུགས་ལ་གང་ལྟར་ད་མ་འོངས་པ་ར་ཤི་ཡ་ནས་ཚུར་ཡུ་རོབ་ལ་གང་ལྟར་ད་དཀའ་ངལ་སྤྲད་ཚང་མ་གང་ལྟར་ཕེ་ན་གང་ལྟར་བཀག་ཐུབ་པ་ཟེར་བ་ནི་ད་དེ་བཀག་ཐུབ་པའི་གང་ལྟར་ད་མ་རྩ་དེ་ཨ་ནི་ད་ལྟ་རང་ད་བཏིང་ང་འདྲ་བོ་རེད་ད་ཟེར་གང་ལྟར་ཕེ་ད་བསམ་ཚུལ་ད་དེ་རིང་གང་ལྟར་སྐད་ཆ་དེ་ད་ཛེ་ལན་སི་ཀི་ནས་བཤད་འདུག་ར་བ་ནི་ད་དེ་སྐད་ཆ་དེ་ད་ཛེ་ལན་སི་ཀི་ཙམ་མ་ཡིན་པ་ད་ཡུ་རོབ་ཀྱི་ནང་ལ་ཡོད་རྒྱུ་དེ་རེད་ད་གང་ལྟར་མི་མང་པོ་ཞེ་པོ་ཡང་མིན་ན་ཡུ་རོབ་ནང་ལ་ཡོད་རྒྱུ་གང་ལྟར་རྒྱལ་ཁབ་མང་པོ་ཞེ་པོ་ཅིག་གང་ལྟར་སྐད་ཆ་ད་ག་རང་གང་ལྟར་ཅིག་བཤད་རེད་བ། འོ་དེ་བཤད་པ་ནང་ལྟར་གྱི་གང་ལྟར་ད་ད་ལྟ་དེ་ཟེར་ལ་ཨ་ནི་གང་ལྟར་ད་དངོས་གནས་ཚོ་གང་ལྟར་དེ་འདྲ་བོ་ཅིག་གང་ལྟར་ཅིག་ཆགས་ད་བཤད་རེད་བ། ཨ་ནི་ད་དེ་འདྲ་བོ་ཆགས་སྟངས་དེ་ཡང་ད་གང་ཚོ་ཁ་ས་དེ་ད་ལས་དེ་ད་ཡུ་རོབ་ཀྱི་ནང་དེ་རེད་ད་ང་ཚོ་ཡུ་རོ་བི་ལི་ཡན་50བཏང་ཡ་དེ་ཡང་ད་དུས་ཚོད་ཐུང་ཐུང་ལ་བསམ་བློ་བཏང་ནས་བཏང་རྒྱུ་རོ་གལ་མ་ཡིན་པ་རེད་བ། ཨ་ནི་ད་དེ་ལས་ལྡོག་ས་ད་ང་ཚོ་དམག་ས་ཡི་དེ་རེད་ད་གནས་སྟངས་ཁ་ལོ་ད་ང་ཚོ་ཁ་ཤས་ལ་བརྟེན་དེ་རེད་བཏང་རྒྱུ་དེ་རེད་གལ་མ་ཡིན་པ་རེད་བ། ཨ་ནི་ད་དེ་ལས་ལྡོག་སྟེ་རྦད་དེ་ཕུགས་རྒྱང་རིང་པོ་ལ་བསམ་བློ་བཏང་རྗེས་ཨ་ནི་དེ་འདྲའི་གང་ལྟར་ད་ཕེ་བཏང་རྒྱུ་རོ་ཞིག་གང་ལྟར་ཅིག་ཆགས་འདུག་རེད་བ། ཨ་ནི་ད་འདི་གི་ཕུགས་རྒྱང་རིང་པོ་དེ་ཡང་གང་ལྟར་ལོ་4གི་ད་དེ་འདྲའི་གང་ལྟར་ཕེ་གང་ལྟར་ད་ང་ཚོ་གནས་སྟངས་ཅིག་ལ་ཚད་བརྒྱབ་བྱས་ནི་ཁོ་ཚོ་བཏང་རྒྱུ་ཅིག་ཆགས་ཤར་བ། ཨ་ནི་ད་དེ་གི་ལོ་4དེ་ཡང་ད་ང་ཚོ་ཕེ་དམག་ས་ཡི་དེ་རེད་ད་རྒྱལ་སྒོ་དེ་རེད་ཙམ་མ་ཡིན་པ་ཨ་ནི་དེ་ལས་ལྡོག་སྟེ་ད་ཡུཀ་རེན་ལ་ནི་གང་ལྟར་ད་རྒྱལ་ཁབ་ཁོ་རང་རྦད་དེ་ད་ཕེ་གནས་ཐུབ་པའི་དེ་རེད་གང་ལྟར་ད་ཕེ་ཆེད་དུ་བཏང་རྒྱུ་རེད་ཤར་བ། ཨ་ནི་ད་དེ་ལྡོག་ཕྱིན་ན་གང་ལྟར་ལོ་4གི་རིང་ལ་གང་ལྟར་ཡུཀ་རེན་གྱི་རྒྱལ་ཁབ་དེ་མགོ་མ་ལུག་པའི་ཆེད་དུ་ཨ་ནི་ད་དེ་གང་ལྟར་བཏང་རྒྱུ་རེད་ཤར་བ། ཨ་ནི་ད་དེ་གི་མགོ་ལུག་སྟངས་དེ་ལྡོག་ལྡོག་གང་ལྟར་ད་ཡུཀ་རེན་གྱི་དཔལ་འབྱོར་དེ་ཞེ་པོ་ཞིག་གྱོང་གུན་ཐེབས་པས་ཨ་ནི་དཔལ་འབྱོར་དེ་རྦད་དེ་ཞེ་པོ་ཞིག་ད་ང་ཚོ་རྩ་བརླག་འགྲོ་ཞིག་ཐེབས་པ་ཡིན་ན་ཨ་ནི་དེའི་སྐབས་སུ་གང་ལྟར་ད་རྒྱལ་ཁབ་ཁྱོན་ཡོངས་དེ་མགོ་ལུག་པའི་ཉེན་ཁ་ཡོད་རེད། ག་རེ་ཟེར་ན་ད་དེ་མི་མང་གི་གཞུང་བཀར་ཡ་བཟོ་འདྲ་ཨ་ནི་གཞུང་སྲ་བརྟན་མེད་པའི་བཟོ་འདྲ་ཨ་ནི་དེ་འདྲའི་དཀྱིལ་མ་ཅིག་ནས་གང་ལྟར་ད་ཕྱི་ལོགས་ནས་ད་ར་ཤི་ཡ་ནས་གང་ལྟར་དཀའ་ངལ་མང་པོ་སྤྲད་རེད་བ། འོ་དེ་འདྲའི་གང་ལྟར་དཀྱིལ་མ་ནས་ད་རྒྱལ་ཁབ་མགོ་ལུག་པའི་དེ་འདྲའི་ཉེན་ཁ་ཡོད་རེད་བ། འོ་དེ་མ་ཡོང་བའི་ཆེད་དུ་ཨ་ནི་ད་ལས་དེ་ད་བི་ལི་ཡན་ད་50དེ་བཏང་བྱས་ཨ་ནི་ཕེ་ད་ང་ཚོ་ད་ཡུཀ་རེན་ནང་ལ་དེ་རེད་ད་ཡི་གེ་བསླབ་མཁན་གྱི་རྒན་ལགས་རེད། ཨ་ནི་ད་སྨན་པ་དང་མང་པོ་ཤོར་བ། འོ་ཁོང་ཚོ་གི་གླ་ཆ་དེ་ད་ཟླ་བ་ཟླ་བ་ལ་ཏག་ཏག་རག་ཐུབ་ཡ་རེད་བ། ཨ་ནི་དེ་ཙམ་མ་ཡིན་པ་ད་ཕྱིའི་རྒྱལ་ཁབ་དེར་ཚོང་པ་མང་པོ་ཞིག་ཡུཀ་རེན་ལ་ད་དེ་འདྲ་ཚོང་རྒྱག་ཡོང་མཁན་ཡོད་རེད། ད་ང་ཚོ་མ་རྩ་དེ་ཉར་བ། འོ་ཁོང་ཚོ་ལ་ཡང་ཕར་ཏིག་ཙམ་ཚོ་ད་ཨིན་ཇི་སྐད་ནང་ཞུས་ན་ང་ཚོ་ཨིན་ཤུ་རན་སི་ལབ་པ་རེད། ད་གང་ལྟར་ཏིག་ཙམ་ད་འགན་ལེན་གྱི་དེ་ཡང་པེ་ཤ་ད་སྤྲད་རེད་བ། འོ་དེ་ཚོ་ཚང་མ་ཡག་ཐག་ཆོད་སྤྲད་ཤེས་དོན་ད་ལས་ཡུ་རོབ་ཀྱི་བཏང་རྒྱུ་རོགས་དེ་གང་ལྟར་ཅིག་ཆགས་ཐུབ་ཤར་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་ལས་དེ་འདྲ་ཡུ་རོབ་ཀྱི་རྒྱབ་སྐྱོར་དེ་ག་ལ་གང་འཚམ་གལ་ཆེ་བོ་རོགས་ཅིག་རེད་ཤར་བ། ད་དེ་ཡང་སྤྱིར་བཏང་ད་ང་ཚོ་དེ་འདྲ་བོ་བྱེད་དགོས་དེ་ག་ལ་ད་ཕེ་ཁ་ལོ་ང་ཚོ་ཡི་བསམ་ཚུལ་དེ་ད་ཁ་སང་དུ་ང་ཚོ་ད་དེ་གནས་ཚུལ་དབྱེ་ཞིབ་པ་ཨ་ནི་ཉམས་ཞིབ་པ་མང་པོས་ད་རང་སླེབས། ད་དེ་ག་རེ་ཟེར་ང་ཚོ་ད་ཡུཀ་རེན་ལ་རྒྱབ་སྐྱོར་བྱས་ན་ད་རྦད་དེ་དུས་ཚོད་ཐུང་ཐུང་རྒྱབ་སྐྱོར་དེ་འགྲིག་གི་མི་འདུག་ལབ་རེད་བ། ཨ་ནི་དེ་ལས་ལྡོག་སྟེ་ད་རྦད་དེ་མུ་མཐུད་གནས་ཐུབ་པའི་ག་ད་མུ་མཐུད་ག་ད་མ་འོངས་པ་ར་ཤི་ཡའི་ངོས་ནས་ཚུར་ད་ཡུཀ་རེན་ལ་ག་ད་དཀའ་ངལ་དེ་སྤྲད་མ་ཐུབ་པ་རོགས་ཅིག་ག་ད་ཅིག་བཟོ་དགོས་འདུག་ལབ་རེད་བ། འོ་དེ་ལབ་པ་ནང་ལྟར་གྱི་ད་ད་ལྟ་དེ་ལ་ཡུ་རོབ་ཀྱི་ད་དེ་འདྲ་བོ་ཅིག་ག་ད་བྱེད་རོགས་ཅིག་ཆགས་ད་ཤར་བ། ད་དེ་ཡང་སྤྱིར་བཏང་ང་ཚོ་ཁ་སང་དུ་ང་ཚོ་དེ་ག་རེ་ཟེར་ད་ཉམས་ཞིབ་པ་ཚོའི་བསམ་ཚུལ་དེ་བཤད་པའི་སྐབས་སུ་ད་ག་ད་ཁོ་ཚོ་གི་འཆར་གཞི་དེ་ག་རེ་ཟེར་ང་ཚོ་ད་དེ་ཡུཀ་རེན་གྱི་དཔལ་འབྱོར་དང་ཨ་ནི་སྤྱི་ཚོགས་ཀྱི་དེ་རེད་ད་ང་ཚོ་འཚོ་བ་གི་ད་ང་ཚོ་ཕེ་གནས་སྟངས་འབོར་བ། འོ་དེའི་སྒང་ལ་ཕེ་ད་མུ་མཐུད་གནས་ཐུབ་ལ་རྒྱབ་སྐྱོར་བྱེད་མཁན་དེ་ཨ་ནི་ཡུ་རོབ་ཡིན་པའི་བཟོ་འདྲ་བ། ཨ་ནི་དེ་གི་མཉམ་དུ་ད་ང་ཚོ་ཡུཀ་རེན་གྱི་བདེ་སྲུང་དང་ཨ་ནི་ད་ཡུཀ་རེན་གྱི་ད་ང་ཚོ་མཚོན་ཆ་དང་དེ་ཚོ་སྒང་ལ་ད་མུ་མཐུད་གནས་ཐུབ་སྒང་ལ་ད་རྒྱབ་སྐྱོར་བྱེད་མཁན་དེ་ཨ་རི་ཡིན་པའི་བཟོ་འདྲ་དེ་ཁ་སང་ད་གནས་ཚུལ་ཅིག་ཐོན་རེད་བ། ད་དཔེར་ན་དེ་ཐོན་པ་ནང་དེ་ད་ཁ་སང་ད་ང་ཚོ་དེ་ཨ་རི་དང་ད་ཡུཀ་རེན་མཉམ་པོ་གི་ཐོག་ནས་དེར་ཡུཀ་རེན་གྱི་ནང་ལ་དེར་མཚོན་ཆ་བཟོ་མཁན་དེར་བཟོ་གྲྭ་དེར་འགོ་བཙུགས་དགོས་དེར་གནས་ཚུལ་ཅིག་ཐོན་སོང་ར། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་ལྟའི་ཆ་གང་ལྟར་ཕེ་དེ་རིང་གི་འཆར་གཞི་བཏིང་གི་ཡོད། དེ་རིང་གང་ལྟར་གནས་ཚུལ་ཅིག་གང་ལྟར་ཅིག་ཐོན་འདུག་ར། ད་ཡིན་ན་གང་ལྟར་ད་ལྟ་འདི་ལ་ད་ཨ་རི་གི་ནས་ད་ལྟ་ཡུ་རོབ་བྱས་པ་ནས་ད་ལྟ་ད་རུང་ཡང་གང་ལྟར་བྱེད་ཐུབ་ཡོད་ར། འོ་ད་དེ་ག་དེ་བྱེད་རུང་ང་ཚོ་ད་རྗེས་ལ་ལྟ་ཡ་ར་ཅིག་ཆ་ད་ཤེས་རོ། འོ་དེར་སོང་ད་གང་ལྟར་ད་མདང་དགོང་ད་ཡུ་རོབ་སྤྱི་མཐུན་ཚོགས་པ་ནས་དེ་རིང་གི་ཐག་གཅོད་གལ་ཆེ་བོ་ཅིག་བྱས་ཤེས་རོ། དེ་བཞིན་ད་ཡིན་ང་ཚོ་ཡང་ཏིས་ད་གནས་ཚུལ་ཡང་གལ་ཆེ་བ་ཞིག་ང་ཚོ་ག་རེ་གོ་ཚུལ་འདུག་ད་ང་ཚོ་དེ་ད་ལྟ་མདང་དགོང་རང་ང་ཚོ་ག་རེ་ཟེར་དེ་ད་ལྟ་སྤྱི་ཟླ་དང་པོ་ཕལ་ཆེར་སྤྱི་ཟླ་2་པའི་ད་ཚེས་1་གི་ཉིན་དེར་ད་རྒྱ་ནག་གི་ངོས་ནས་དེ་རིང་ཕར་ཡུཀ་རེན་ལ་ཏིས་ད་གནོན་ཤུགས་ཀྱི་བཟོ་རེ་མ་ཁ་ཕར་ཡུཀ་རེན་ལ་ཏིས་ང་ཚོ་ཁ་ལོ་ད་ག་ད་རེ་སྐུལ་བཟོ་ད་ཤུགས་ཆེ་བོ་ཞིག་ག་ཚོད་ཅིག་ཞིག་བྱ་ར་བ་ད་དེ་ག་རེ་ཞིག་བྱ་ད་དེ་ང་ཚོ་དེ་ད་ཁ་སང་དུ་ད་ཡུཀ་རེན་གྱི་ནས་དེ་རེད་ད་ང་ཚོ་ག་རེ་ཟེར་དེ་རེད། ད་ལེ་ད་ཡུཀ་རེན་དང་ར་ཤི་ཡའི་དམག་དེ་ཤོར་རན་སོང་ཞེས་དེ་རེད་ད་དམག་གི་ནང་ལོགས་དེ་རེད་པས་ད་རྒྱབ་སྐྱོར་བྱས་དེ་རེད་ད་ང་ཚོ་ཁ་ལོ་ད་ཁྲིམས་མཐུན་མ་ཡིན་པའི་དེ་རེད་ད་པས་དེ་ཚོང་གཉེར་ཁང་ལབ་ད་ང་ཚོ་ད་ཨིན་ཇི་གི་ཀམ་པ་ནི་རེད་བ། འོ་དེ་འདྲ་ཁ་ཤས་ག་ད་མིང་འདྲ་བོ་ཞིག་ག་ད་ཅིག་བསྟན་ཟེར་བ། འོ་ད་དེ་གི་མིང་དེ་ལ་ཕལ་ཆེར་རྒྱ་ནག་གི་ཀམ་པ་ནི་ཕལ་ཆེར་14་དེ་ལ་ག་ད་ཡུཀ་རེན་གྱི་མིང་བསྟན་ཟེར་བ། འོ་ད་སོང་ད་དེ་གི་ག་ད་མིང་དེ་ཚོ་ད་ལྟ་ལམ་སང་བས་དེ་ཕྱིར་འཐེན་བྱེད་དགོས་ཡི་ད་དོ་དེ་རེད་ག་ད་ཕེ་རེ་སྐུལ་སོ་དེ་རེད་ག་ད་གནོན་ཤུགས་ཤིག་ད་ང་ཚོ་ཡུཀ་རེན་ལ་སྤྲད་ཡོད་དེ་རེད་ག་ད་གནས་ཚུལ་ཅིག་ཐོན་བསྡད་འདུག་ཨོ། ད་ཡིན་ན་ང་ཚོ་ཡུཀ་རེན་གྱི་དེ་རེད་ད་ཕྱིར་འཐེན་ཅིག་བྱེད་ཀྱི་ཡིན་མིན་དེ་ང་ཚོ་ད་རྗེས་ལ་ལྟ་ཡ་ར་འོ་ཅིག་ཆ་ད་ཤར་ཨོ། འོ་ལགས་སོ། དེ་རིང་ཕལ་ཆེར་ད་ལྟ་ང་ཚོ་ར་ཤི་ཡ་དང་ཡུཀ་རེན་གྱི་དེ་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་ཨོ། དེ་ཅང་ད་དེ་རིང་དེ་ད་ང་ཚོ་བརྙན་ཐུང་གི་གནད་དོན་མཐའ་མ་དེ་ག་རེ་སྐོར་ལ་ཅིག་ཆགས་བསྡད་འདུག་ད་ང་ཚོ་དེ་ད་ཨ་རི་དང་ཨ་ནི་དབྱིན་ཇི་ཨ་ནི་ཨོ་སི་ཁྲུ་ལི་ཡ་རེད་བ། འོ་ཁོང་ཚོ་གསུམ་ནི་དེ་རིང་བཙུགས་བཞག་རྒྱུ་དེ་ང་ཚོ་དམག་གི་ཚོགས་པ་ད་ཨ་ཀ་སི་ལ་དེ་རིང་གང་ལྟར་ཅིག་ཚོགས་པ་གང་ལྟར་གལ་ཆེ་ཤོས་རེད་བ། ད་དེ་གི་ཚོགས་པ་དེ་ད་བཙུགས་དགོས་ཀྱི་དམིགས་ཡུལ་དེ་ད་རྒྱ་ནག་གི་སྟོབས་ཤུགས་དང་ད་རྒྱ་ནག་གི་ད་ག་ལོ་ད་ང་ཚོ་བས་ད་དྲག་པོ་ཡི་དེ་ད་བས་ཅིག་འཆར་གཞི་ཅིག་རེད་བ། ད་ང་ཚོ་ད་ཨེ་ཤི་ཡ་ཞི་བདེ་ཅན་རེད་བ། འོ་དེ་བཀག་ཡ་ཞིག་ད་དེ་ཚོགས་པ་ད་བཙུགས་རྒྱུ་རེད་བ། ཞིག་ད་ཅིག་ཆགས་རེད་བ། འོ་དེ་ཆགས་པ་ནང་དེ་ག་ད་དེ་གི་ཚོགས་པ་དེ་ནང་ལ་ད་ལྟའི་ཆ་ད་ཨ་རི་ཁོ་ཚོ་ངོས་ནས་ཞེ་པོ་ཤུགས་རྒྱག་ཡ་ཡང་མ་དེ་ག་ན་འཆར་གཞི་ཞེ་པོ་ཞིག་བཏིང་ཡ་དེ་ག་ད་བས་གནས་སྟངས་རེད་ཁོ་ཚོ་ཆགས་ད་ཆགས་རེད་བ། འོ་དེ་འདྲ་གི་གནས་སྟངས་ཅིག་ཁྲིམས་ད་མདང་དགོང་ད་གནས་ཚུལ་གལ་ཆེ་ཤོས་ཅིག་ག་རེ་དེང་གི་ས་ད་དེ་གི་ཚོགས་པ་ནང་ལ་མགོ་ནས་ད་ང་ཚོ་དེ་ག་རེ་ཟེར་ད་དེ་ནིའུ་ཛི་ལན་ལ་ནི་དེ་རྒྱལ་ཁབ་རེད་བ། འོ་དེ་རྒྱལ་ཁབ་དེ་ནང་ད་འཛུལ་བའི་ག་ན་འདེད་པ་ཡོད་དེ་ག་ད་བས་རྣམ་འགྱུར་ཤུགས་ཆེ་བོ་བསྟན་དེ་རེད་ད་གནས་ཚུལ་ཅིག་ན་ཐེངས་འདུག་བ། ད་དེ་གི་གནས་ཚུལ་དེ་འདྲ་ད་ང་ཚོ་དེ་ནིའུ་ཛི་ལན་གྱི་ད་གང་ལྟར་བས་ཁོ་ཚོ་གི་འགྲེལ་བཤད་ག་རེ་བྱས་ཟེར་ན་ད་ནིའུ་ཛི་ལན་དང་ད་ཨོ་སི་ཀྲོ་ལི་ཡ་གཉིས་དེ་བས་དེ་ཞེ་པོ་འབྲེལ་བ་དམ་པོ་ཡིན་པའི་དེ་གང་ལྟར་རྒྱལ་ཁབ་ཅིག་རྒྱལ་ཁབ་གཉིས་རེད་ཟེར་བ། དེ་ཙམ་མ་ཡིན་པ་ད་ནིའུ་ཛི་ལན་དང་ཨ་ནི་ད་ཨོ་སི་ཀྲོ་ལི་ཡ་གཉིས་བར་གྱི་འབྲེལ་བ་དེ་བས་དེ་ཁྱིམ་ཚང་གཅིག་གི་འབྲེལ་བ་འདྲ་བོ་ཅིག་གང་ལྟར་ཅིག་ཡིན་ཟེར་བ། འོ་དེ་འདྲའི་སྐབས་སུ་གང་ལྟར་ད་ནིའུ་ཛི་ལན་གང་ལྟར་ད་དེ་འདྲའི་བདེ་སྲུང་དང་བདེ་འཇགས་གང་ལྟར་དཀའ་ངལ་ག་རེ་བྱུང་དེ་སྐབས་སུ་གང་ལྟར་ཨོ་སི་ཀྲོ་ལི་ཡ་གང་ལྟར་ད་ནིའུ་ཛི་ལན་རྒྱབ་སྐྱོར་བྱས་ནས་ད་བས་དེ་ད་འགན་འཁྲི་འདྲ་བོ་རེད་དོ། དེ་རིང་ག་ད་ཕའི་གནས་སྟངས་འཕྲད་ནས་ཨ་ནི་ནིའུ་ཛི་ལན་ད་དེ་ག་རེ་ཟེར་དེ་ཁོ་ཚོ་ཚོགས་པ་དང་ད་འཛུལ་བའི་མི་དེ་རིང་ག་ད་གནས་ཚུལ་ཅིག་ཐེངས་འདུག་ཨོ། ད་ཡིན་ན་ག་ད་རྦད་དེ་དེ་ལ་འཛུལ་བའི་ཡིན་པའི་བཟོ་འདྲ་ཡིན་པ་ད་རྦད་དེ་འཛུལ་བའི་ཡིན་པའི་དེ་ཐག་བཅད་ད་གལ་ཆེ་མི་འདུག་དེ་ཡིན་ན་ག་ད་འཛུལ་བའི་དད་པ་ཡོད་དེ་ད་གནས་ཚུལ་ཅིག་ཐེངས་འདུག་ཨོ། ཨོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་ལྟའི་ཆ་ལ་ད་ཨ་རི་གི་ངོས་ནས་ད་ལྟ་ཕའི་ཡང་ད་རྒྱ་ནག་གི་དེར་སྟོབས་ཤུགས་དེ་བཀག་ཡ་ཞིག་དང་ད་འཆར་གཞི་དེ་ག་ད་མུ་མཐུད་བཏིང་རྒྱུ་དེ་གསལ་བོ་གསལ་རྐྱང་འདྲ་བོ་ཅིག་ཆགས་ད་ཕྱིར་བ། ད་སྤྱིར་བཏང་ད་ལྟ་དེ་ཚོ་ལ་ཨ་རི་འདྲ་བོ་ཆ་བཞག་ན་ད་ལྟ་ང་ཚོ་ཡུ་རོབ་དང་ད་ཁ་ཆེ་ལུང་པ་དང་ལ་ཞེ་པོ་ཞིག་བས་ཐིམ་དེ་དེ་འདྲའི་གནས་སྟངས་རུ་རེད། དེ་ཡིན་ན་དེ་འདྲའི་སྐབས་སུ་ད་ཨ་རི་གི་ད་གང་ལྟར་དིར་ས་གཙོ་བོ་དང་ཨ་ནི་གང་ལྟར་ཨ་རི་ཁོ་རང་གི་ད་ཐབས་ཇུས་གལ་ཆེ་དེ་གང་ལྟར་རྒྱ་ནག་གི་སྟོབས་ཤུགས་དེ་བཀག་རེད་བ། འོ་དེ་ད་རུང་ཡང་གང་ལྟར་སླེབས་མེད་ཐོག་ནས་གང་ལྟར་ཕིན་ནང་ད་གང་ལྟར་ད་ཏིག་ད་དམག་སྤྱི་ཞིག་ན་སོགས་ཀྱི་སྟེང་གི་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་ཆགས་ད་ཕྱིར་ཨོ། ད་ད་དུང་གང་ལྟར་ཨ་རི་ངོས་ནས་ད་ཕའི་ཨེ་ཤི་ཡ་ཞི་བདེ་རྒྱ་མཚོ་ལ་གང་ལྟར་ཕའི་གང་ལྟར་ད་དེ་ཡུ་རོབ་ནང་ལ་དེར་ནེ་ཊོ་དཔུང་སྒྲིག་པ་ན་དེ་གང་ལྟར་ཕིན་ན་དེ་གང་ལྟར་དཔུང་སྒྲིག་བྱས་ན་ད་རྒྱ་ནག་དེ་བཀག་ཡ་ཐབས་ཤེས་ཅིག་གང་ལྟར་བྱེད་ཀྱི་རེད་བ། འོ་དེ་བྱེད་པ་ནི་ད་དེ་ཅག་ད་དེ་ཤུགས་ཆེ་རུ་འགྲོ་ཡ་འདྲ་བོ་ཅིག་གང་ལྟར་ཅིག་ཆགས་ད་ཕྱིར་བ། ད་ཡིན་ན་དེ་ཤུགས་ཆེ་རུ་འགྲོ་བ་ན་དེ་ད་དེ་ལས་ག་ཚོད་ལམ་ལྷོང་ཡོང་མེད་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ད་ཕྱིར་ཨོ། ཨ་ནི་ད་ཡིན་ད་དགོང་དང་ཚོ་ད་དེ་ནིའུ་ཛི་ལན་ཚུགས་ད་དེ་ག་རེ་ཟེར་ད་ཨ་རི་དང་ཨོ་སི་ཀྲོ་ལི་ཡ་དབྱིན་ཇི་གི་ཚོགས་པ་དེ་འཛུལ་བའི་དེ་སྒང་ལ་ད་དེ་རྒྱ་ནག་གི་ནས་ད་དེ་སྒང་ལ་སྐྱོན་བརྗོད་ཞེ་པོ་ཅིག་ད་ཅིག་བྱེད་རུ་བ། ད་དེ་གི་སྐྱོན་བརྗོད་བྱེད་འདུག་ཤག་ད་དེ་ལ་ཨ་རི་དང་ཨོ་སི་ཀྲོ་ལི་ཡ་དེ་ཚོ་ངོས་ནས་ད་དེ་མེད་དེ་ག་ད་ས་ཁུལ་ད་ག་རང་གི་དེར་བདེ་འཇགས་ལ་ག་ད་འགན་མ་འཁུར་བའི་དེར་ད་ལས་ཀ་དེར་བྱེད་ཀྱི་ཡོད་ཟེར་བ། ཡང་མིན་ན་འགན་མ་འཁུར་དེར་ག་ད་ཕེ་ཅིག་ད་ཐབས་ཇུས་འདྲ་མ་འདྲ་ད་སྟེང་ཟེར་བ། འོ་དེ་སྟེང་ལ་ག་ད་ཚང་མ་ལ་ག་ད་དཀའ་ངལ་འཕྲད་ཀྱི་རེད་ཟེར་དེར་ག་ད་ཕེ་སྐྱོན་བརྗོད་ཀྱི་ཟེར་རམ་དེར་ཉེན་བརྡ་ཤུགས་ཆེ་བོ་ཞེ་པོ་ཞིག་ག་ད་ཅིག་བཏང་ཤག་འོ་ད་སང་ད་གང་ལྟར་ག་ད་ད་ལྟའི་ཆ་ལ་ཕེ་ཡང་ནང་ཚོ་ཨེ་ཤི་ཡ་ཞི་བདེ་རྒྱ་མཚོ་དེར་ག་ད་ཕེ་གནས་སྟངས་འདྲ་ཅིག་ཡོང་ཡ་ཅིག་ཆགས་བསྡད་འདུག་ཨོ། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ལྟ་ང་ཚོ་ག་རེ་ཟེར་འདི་ཨི་ཟི་རལ་དང་ནི་པེ་ལི་སི་ཐན་གྱི་རྙོག་དྲ་དེ་སྐོར་ལ་ཡིན་ནའང་རེད། དེ་རིང་ད་ལྟ་ང་ཚོ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་སྐོར་རེད། དེ་མཉམ་དེ་རིང་ད་ལྟ་ང་ཚོ་ད་ལྟ་ཨ་རི་དང་དབྱིན་ཇི་ཨོ་སི་ཀྲི་ལི་ཡ་དམག་ཁོ་ཚོ་གསུམ་གཙོ་བོ་དེ་རིང་དམག་གི་ཚོགས་པ་ད་ཨོ་ཀ་སི་དང་འབྲེལ་བའི་སྐོར་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་ཨོ། དེ་རྗེས་ད་དེ་རིང་འདི་ལ་ངས་མཚམས་བཞག་ནས་ཡང་ང་ཚོ་སང་ཉིན་ནང་བཞིན་དེ་འདྲའི་གནས་ཚུལ་གལ་ཆེ་བ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་ངས་བརྙན་ཐུང་བཟོས་ནས་ཚང་མས་ཅིག་གཟིགས་རོགས་བྱེད་ན། འོ་ལགས་སོ། ཐུགས་རྗེ་ཆེ། ང་ཚོ་སང་ཉིན་ནང་མཇལ་ཡོང་། ཐུགས་རྗེ་གནང་།